ཧའི། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་འདི་ཉམ། ཚང་མ་ལ། ཨ་ནི་དེ་རིང་ཡང་ཆང་བཙོང་གི་ར་ཧོ་ལིར་རྒྱ་གར་ཤོ་ལི་ར། ང་མ་འགྲམ་ལུས་ར་མ་འགྲམ་དེ་ར་སྤུན་ཀྱག་བུ་མོ་གཉིས་ཀ་ཡང་བྲེག་ཕ་སི་ཟ་ནི་འགྲོ་སི་ར། ཁོ་རང་གཉིས་ཕྱི་ལོགས་ལས་ཀ་ཡོད་ལ་ཁོ་རང་གཉིས་འགྲོ་སི་ར། ཨ་ནི་ཚེ་འཕེལ་གླིང་ཕོ་གསར་མཉམ་དུ་ཕྱི་ལོགས་ལྷས་ཤིང་བསྡད་ཤག་ར། ཨ་ནི་ཨ་མ་རང་གཉིས་ཏེ་ཏེ་ཡིན་ར་ཆར་པ་རྒྱག་གོ་ར། ཨ་ནི་ཨ་མ་ཆང་འཐུང་གི་འཐུང་ཤག་ཨ་ནི་ཆང་འཐུང་ཡིན་གོ་མ་ཡིན། ཨ་མ་ཆང་འཐུང་གི་ཆ་བུ་ཆ། ཡ་ཆང་འཐུང་མི་ར། ཨ་ནི་ཨ་མ་ཆང་འཐུང་དེ་དེ། ཨ་ནི་ཨ་མ་ནི་སྐད་ཆ་བཤད་དེ་འདི་ར། ཨ་ནི་དེ་པ་ར་ར་དྲན་པ་ལས་ཟེར་ར། ཉི་མ་ངེད་ཀྱི་ང་ར་ཞིག་སྐད་ཆ་ཚང་མ་བཤད་ཤེས་ས། འོ་དེ་ང་སྐད་ཆ་ཚང་མ་ལ་ཡ་ར་མ་ཟེར་ཁ་ཤས་ན་ང་ངུ་ཤུགས་ར། ང་ངུ་ཨ་ནི་སྐད་ཆ་རང་ཅག་རང་ཅག་རི་པིཊ་བྱེད་ར། འོ་དེ་རང་ཅག་རང་ཅག་ལ་དེ་ར། ཨ་ནི་ཡག་པོ་ཞིག་ཚང་མ་ལ་ཡ་ར་མ་ཟེར་ར། དེ་རིང་ངའི་ཨ་མ་དང་ཨ་གཉིས་ཀ་ཡ་ང་རང་གཉིས་ཆ་ལ་ག་རེ་བྱུང་བ་དེ་ཚང་མ་ལ་ཡ་ཡིན་ར། ནི་ཚང་མ་ལ་ན་འདི་བརྒྱ་ཆ་100་ནས་ཡ་བརྒྱ་ཆ་70%་ལ་འོ་ར། 30་ལ་ཡ་མི་འགྱོ་ར། 70%་ཚང་མ་ལོ་ཚང་མ་ལོ་ར་པོ་ཤིན་ཏ་རུ་ཤ་ལོ། ཨ་ནི་ལ་སི་ཏ་ཉན་ལོ་ཉམ་སྐད་ཆ་ལེགས་ཉམ། མི་མང་ཚང་མ་ལ་བཀྲ་ཤིས་བདེ་ལེགས་རོ། ཁ་ལ་ན་ངེད་ཀྱི་བུ་མོ་དང་ངའི་མག་པ་ལ་རོགས་པ་དཔེ་ཡག་པོ་བྱེད་ཤག་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་དེ་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་ད་སྐད་ཆ་ལབ་ནས་ཨེ་འདྲ་འདྲ་བོ་རེད་ཡ། ད་འོ་དེ་རིང་ཆར་པ་ར་ཅིག་དེ་རིང་ཆར་པ་ར་ཅིག་བརྒྱབ། ཨ་ནི་ང་ཚོ་ཨེ་འདྲ་བསྡད་བསྡད་དུས་ལ་ང་གཉིས་མེ་མེ་གཉིས་སྐད་ཆ་འདྲ་བོ་བཤད་བྱེད་དུས་ག་ལ་ར། འདི་སེམས་པ་སྐྱོ་བོ་ར་ཅིག་སྐད་ཆ་འདྲ་བོ་ཅིག་འདྲ་ཐོན་རོ། ཨ་ནི་ད་ག་ལོར་ད་ཚང་མ་ནང་མིའི་པྲོབ་ལེམ་འདྲ་བོ་རེད། ད་ང་ཚོ་ནི་ངའི་སྐད་ཆ་འདི་ཚང་མ་ནང་མིའི་པྲོབ་ལེམ་འདྲ་བོ་རེད་ད། ཕྱི་མི་ནི་དངོས་གནས་དྲང་པོ་ལབ་ངའི་ནང་མི་མང་ཚང་མ་ཡག་ཐག་ཆོད་འདུག་ར། ག་ལ་ན་ངའི་སྤུ་གུ་ལ་ཨེ་འདྲ་རྒྱབ་སྐྱོར་ཡག་པོ་བྱེད་ཀྱི་འདུག་གཞན་ད་ཉི་མ་ཡི་ཕྱི་སོ་ད་ལྟ་ད་གི་བྱིས་པ་བྱེད་བཞིན་པ་རེད། འོན་ཏེ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། ཨ་ནི་སེམས་པ་སྐྱོ་བ་ག་སེམས་པ་སྐྱོ་ཡས་ལ་ནི་ད་ར་ག་ལ་བར་ད་ལབ་པ་ར་བྱེད་ན། ངའི་ནང་མི། ངའི་ནང་མི་ཞིག་ཏོ། ཁོ་ད་ཨེ་འདྲས་རེད་ད། ད་ལབ་ན་དངོས་གནས་བྱས་ན་ལབ་གི་ཏོ། སྐད་ཆ་ནང་གི་སྐད་ཆ་དེ་ཕྱི་ལ་ལབ་ཡོད་མ་རེད་འགྲོ་ལབ་གི་ཏོ། ད་ག་ལོག་ར་ད། ངའི་འོ་མ་ད་ལ་མ་མ་ཡིན་ཡ། ཏེས་མ་ལ་ནི་རང་བཞིན་རེད་དོ་ར། ག་ལ་ན་ད། འདི། ང་ཚོ་ཨེ་འདྲ་ཅིག་བྱེད་དུས་གོ་ལ་སྐད་ཆ་ད་ཤེར་བྱེད་འོ་ཤེར་བྱེད་འོ་དོ་ཡ། དངོས་གནས་དྲང་པོ་ལབ་སོ་སོ་སེམས་པའི་སྐད་ཆ་བི་ལབ་འོ་དོ་ར། ད་སྐད་ཆ་བརྒྱ་ནས་བརྒྱ་ལབ་གི་རེད་བས་ལབ་ན་སྐད་ཆ་བརྒྱ་ནས་བརྒྱ་ལབ་ཡ་ཁོ་རང་ཡོད་མ་རེད་ར། ཨེ་འདྲ་ཨེ་འདྲ་སྐད་ཆ་བི་ཡོད་རེད་ནི་སྐད་ཆ་བརྒྱ་ནས་བརྒྱ་ལབ་ཡ་ཡོད་མ་ར། ད་ཨེག་ཊེམ་ལ་ར། ངའི་སྤུན་ཀྱག་ལབ་དགོས་ད། ཨེག་ཊེམ་ལ་ངའི་སྤུན་ཀྱག་ར། ང་ལ་མི་འདས། མགོ་ག་ལ་ཞབས་རོ་ཅིག་མགོ་ག་ལ། མགོ་ག་ལ་ཞབས་རོ་ཅིག་ར། ཨེ་འདྲ་ལབ་ཡ་ཅིག་ཨ་ཅག་དེ་རིང་ཉིན་གུང་ཁ་ལག་ར་ངའི་བ་རི་རེད་ད། ཨ་ཅག་ཁྱོད་ཡང་འགྲིག་མ་རེད་ད། མོ་ཟ་ནི་ཟ་ནི་འགྲིག་མ་རེད་ད། ཨ་ཅག་དེ་རིང་ར་དགོང་དག་ཁ་ལག་ངའི་ག་ཅི་རེད་ད། ཞོགས་ཀས་ག་ཅི་ངའི་ག་ཅི་རེད་ད། ཨེ་འདྲ་འགྲོ་ལབ་ཀྱི་ར། ད་ག་རེ་ཅིག་ལབ་དགོས་རེད། དེ་ཡང་ཚང་མི་མང་ཚང་མ་རང་ཧ་གོ་གོ་ར། ཡང་དེ་དུས་ང་ལ་དཔལ་འབྱོར་ཡོད་ར། ང་ལ་དཔལ་འབྱོར་ཡོད་དུས་གོ་ལ། ངས་རོགས་པ་བྱེད་དགོས་ར་ད། ངའི་སྤུན་ཀྱག་ཚང་མ་ངས་རོགས་པ་བྱེད་དགོས་ར། ང་རང་དཔལ་འབྱོར་ཡོད་དུས་གོ་ལ་ར། ག་ལ་གང་བྱུང་ངའི་སྤུན་ཀྱག་ལ་ར་ངས་རོགས་པ་བྱེད་ཤེས། དངོས་གནས་དྲང་པོ་ལབ་ར། ད་ད་ལྟ་ཊེམ་འདི་ལ་ང་ཏིས་ད་ཨེ་འདྲ་ཡང་དཔལ་འབྱོར་མེད་པ་འགྲོ་ཆགས་འདི་ད་འདི་ཚོང་ལས་ ལེགས་དོ། པེ་ཤ་ཡོད་ན་སྤུན་ཀྱག་རེད། པེ་ཤ་མེད་ན་འདི་མ་རེད། ལེགས་དོ། ངས་ཁ་སང་ངས་ལ་ཟ་བ་འདི་འགྲོ་རེད་ར། ཚོང་འདི་ཡང་ཨེ་འདྲ་འགྲོ་རེད་དོ། ཡ་མ་ལ་ཨབ་ཌའུན་ཨབ་ཌའུན་ཨབ་ཌའུན་འགྲོ་ཡིན་དུས་གོ་ལ། ཨ་ནི་ག་རེ་དེ་འདི་དེ་ག་རེ་ཅིག་སྔོན་མ་ཡིན་ན་ངའི་ཨ་མ་ལ་ཨ་ཅག་ཨ་ཅག་ལ་རི་སི་པེག་དཔེ་མང་དྲག་ཞིག་ར། ད་ལྟ་ཡང་ངའི་ཨ་མ་ལ་མ་ནས་ནང་ཆོས་དང་ནང་ཆོས་འོ་དེ་ཚོ་ཤི་ད་འོ་དེ་ཚོ་གི་སྤུ་གུ། དེ་ཁ་ལོར་ད་སྤུ་གུ་སྤུ་གུ་ཡང་འོ་དེ་ཚོ་ཨ་མ་ལ་མིག་ལོག་ལྟ་འགྲོ། ཨ་ནི་ཡང་ངའི་སྤུན་ཀྱག་བུ་མོ་དེ་འབྲིང་ང་ཞུ་ཨ་བསྟན་འགྲོ་བ་སྙིང་རྗེ། ཁོང་ཚོ་སྤུ་གུ་ཆུང་ཆུང་སྤུན་ཀྱག་ཨ་མ་ལ་ཞེས་པའི་གར་ད་ཨ་སོ་སྤུ་གུ་རེད་ལ་ཆུང་ཆུང་ཆུང་ཡ། ལོ་11 12ཆུང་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 ཡ། འོ་དེ་ཚོ་ཕ་གི་གཞས་རུ་འཁྲབ་ཕྱིར་ར་ཕང་ཤན་རུ་ཕྱིར་ད་ཁྱེད་འོ་མ་རེད། སྤུན་ཀྱག་རེད་བསམ་ན་བསྟན་འགྲོ་བ་ངའི་སྤུན་ཀྱག་བུ་མོ་བི་ལོག་བཟོ་གི་རུ་བཟོ་རོགས་བྱས་ཤི་བི་ཌིའོ་རུ་བཟོ་དགོས་ར། ཨ་ནི་བཟོ་བ་རུ་ནོ་བི་ཌིའོ་འགྲམ་ནས་ར། ང་ཚོ་མཐོང་ར་ཁྲོ་རུ་ཨེ་འགྲོ་ཞིག་འདུག་ར། ང་ཚོ་གདོང་རིས་མ་རུ་དེ་ཟ་ལུ་གི་རུ་ང་ཚོ་མཐོང་ན་ར་ཁྲོ་རུ་སྤུ་གུ་ལེན་ཏེ་ལུ་ཉི་མ་ཉི་མ་ད་ཕེ་མི་ལི་ཚང་མ་འཁྲུག་པ་ཤོར། འཁྲུག་པ་འཆམ་བྱུང་བ་ར། ཨ་ནི་འཁྲུག་པ་དེ་ཚོ་ཤོར་ར། ང་ཚོ་འཁྲུག་པ་ཨ་ནི་འགོ་འཛིན་འཁྲུག་པ་ཤོར་མེད་ལ་ས་འོ་ནི་ཤོར་ཡོང་མ་ར། ཡིན་ནའི་ཉི་མ་ཉི་མ་འཁྲུག་པ་དེ་ཚོ་ནི་ཤོར་ཡ་དེ་ད་ཉི་མ་ནི་ཤོར་ཕེ་མི་ལི་ཚང་མ་ཤོར་བ་ར། འོ་དེ་འཁྲུག་པ་ཤོར་ཏོ་ལོམ་ནས། ང་ཚོ་ཆུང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 ་དང་ཉི་མ་མི་འཁྲུག་པ་ཤོར་ར་མོ། ང་ཚོ་ཆུང་ཆུང་ར་མ་ང་ཚོ་ལབ་མི་འདུག་འགྲོ་མོ་བ་དགོན་པ་བ་འགྲོ་མོ་བ་མོ་མོ་དགོན་པ་བ་དེ་བ་ར། འོ་དེ་ཕེ་མི་ལི་ཚང་མ་ཁོང་ཚོ་རམ་འགྲོ་མོ་བ་ཁོང་ཚོ་རམ་སྐད་ཤོར་མོ་བ་ཨེ་འདྲ་ལབ་མི་འདུག་ངའི་ཨ་སུ་སྤེན་པ་ཨ་སུ་སྤེན་པ་དང་ངའི་ཨ་མ་བི་སྐད་ཆ་བཤད་འཆམ་བྱས་བྱས་ག་བར་ཨ་ཅག་སྤེན་པ་གི་མོ་སྤུ་གུ་ལ་ལབ་གི་མི་འདུག་ལབ་གི་མི་འདུག་སྐད་ཆ་བཤད་མོ་བ་ལ་ལབ་གི་མི་འདུག་སྙིང་རྗེ་སྤུ་གུ་ཐུག་གི་འདུག་རྒད་པོ་ཐུག་གི་འདུག་ར། ང་ཚོ་ལྡི་ལི་ལ་ཐུག་གི་འདུག་སྐད་ཆ་བཤད་ཀྱི་འདུག་བསྟན་འགྲོ་ང་ཚང་མ་མཉམ་དུ་སྐད་ཆ་དཔེ་ཡག་པོ་བཤད་ཀྱི་འདུག་ཨ་ཅག་སྤེན་པ་ཡི་ལབ་མི་ད་ལྟ་མ་དྲང་ཉི་མ་བི་ད་ལྟ་བི་སྤུ་གུ་ང་ཚོ་སྐད་བཤད་ཀྱི་འདུག་སྐད་ཆ་བཤད་མོ་བ་ཡིན་འདི་ལབ་གི་མི་འདུག་ ད་ཆུང་པོ་ཆགས་ཚར་རྒྱུ་སྐད་ཆ་ལོགས་ཀ་རེད། ད་ལྟ་སྐད་ཆ་ལོགས་ཀ་ད་ལྟ་ཆུང་པོ་ཆགས་རེད། ཆུང་པོ་ཆགས་རྒྱུ་སྐད་ཆ་ལོགས་ཀ་ར། སྤུ་གུ་ཁོ་རང་ཚོ་བསམ་བློ་བཏང་ནས་ངའི་ཨ་མ་མཉམ་འཁྲུག་པ་ཤོར་རེད། ཨ་ནི་ང་ཁ་ཆེན་སྐད་ཤོར་འགྲོ་གི་རེད། ཡིན་པ་ཆེ་ཞིག་ར། སྤུ་གུ་ཁོ་རང་ཚོ་སྐད་ཆ་མ་བཤད་ན་ཁྱད་པར་མ་རེད། སྤུ་གུ་ལོ་ཆུང་པོ་ཆགས་རྒྱུ་ཁྱད་པར་མ་རེད། ཆུང་ཆུང་ཡིན་ན་བསམ་བློ་བཏང་སྤུ་གུ་ཆུང་ཆུང་ལབ་ཡོད་མ་ར། ཨེ་འགྲོ་ཆུ་ར་སྤུ་དུང་ར་ངའི་པེ་མ་མོ་བསྟན་འགྲོ་ག་ཡོད་མི་སྐྱུ་པེ་ཁྲག་པོ་ངའི་གོ་ཆེ་མ་ཡ་འདི་ཐོན་འོ་དེ་སྐབས་སུ་མ་སེམས་པ་པེ་མ་སྐྱོ་ཞིག་ཕྱིན་ཅི་རེད་ལ་ནི་མི་ལས་འགྲམ་འགྲོ་ག་ཞིག་ད་བི་ཌིའོ་བཟོས་ར་བསྟན་འགྲོ་ག་ལོང་ར་ཁྲོ་རུ་བསྟན་འགྲོ་ག་དུང་ར་ཆ་ཡ་མ་ན་ཡོད་སེམས་པ་སྐྱོ་དེ་པེ་མ་ཡང་ཁ་ལོར་ད་ངའི་ཨ་མ་བའི་སེམས་པ་སྐྱོ་ཤོས་ཤོས་རེད། དེ་ནས་ཁྱེད་ཚང་མ་སྐད་ཆ་ཡག་པོ་ཞིག་ཉན་རོགས་བྱ་ལོང་ཉན་ལོང་། ཨ་མ་ལེ། དེ་ཨེ་འདྲ་རེད་ར། འོ་ད་སྐད་ཆ་དེ་གོ་ཚོད་ས། ཨ་ནི་ད་ངའི་སྐད་ཆ་གི་སྐད་ཆ་དེ་འགྲོ་གི་བྱས་ན། ཨེ་འདྲ་འགྲོ་ཞིག་ད་ང་ལ་ན་ངའི་བུ་མོ་ང་གཉིས་གཅིག་པ་གཅིག་རྐྱང་ར། ད་ང་ཚོ་ངའི་བུ་མོ་ད་ལྟ་སྐད་ཆ་ལབ་པ་དེ་འདི་ག་རང་རེད་ར། ད་རྒན་པ་ད་རྒན་པ། སྤུ་གུ་ཡང་རེད་མི་འདྲ་ད། རྣམ་འགྱུར་འགྲོ་གི་སྟོན་གྱི་འདུག་ར། ད་ལབ་ན་ནི་ལབ་ས་མི་འདུག་ག་ཅི་ན་ཡང་རྩེ་གྲོགས་པོ་ཤོར་གི་ར། གྲོགས་པོ་ཤོར་ན་ནི་དྲང་པོ་ལ་འོང་ན་ལ་ངོ་ཚ་ཡ་རེད་འདུག་ཨ་ཡ། གྲོགས་པོ་ཅིག་ཤོར་སོང་ནི་ནི་སྡུག་གོ་མ་ཤེས་ཡག་ག་ཅིག་ནི་ལབ་ཡ་ཅིག་ཡོད་མ་རེད། ག་དུས་ནས་ད་སྡུག་གོ་རྐྱང་རྐྱང་ཅིག་དུས་འགོ་ར་ཁ་ནས་ཁྱོད་དེ་བྱས་སོང་ཁྱོད་དེ་བྱས་སོང་ཁྱོད་དེ་བྱས་སོང་ལབ་ཀྱི་ར། དེ་བྱས་གང་ཐུབ་ཐུབ་ར་ད་ང་དཀྲུག་པ་རྒྱག་ཡ་གི་བསམ་བློ་ནང་ལ་མེད་ར་བ། དེ་བྱས་ནས་ངའི་སྤུ་གུ་ལ་བི་དེ་ག་རང་ལབ་གི། ཨ་མས་དེ་བཞག་ཤོག་སྐད་ཆ་ཚུར་བཤད་ད་སྐད་ཆ་ཚུར་བཤད་མི་འདུག་ངས་མོ་འགྲོ་བྱས་ན། ཐེངས་མ་གསུམ་བཞི་ར་ཕ་ལ་མི་འདེ་དགོངས་དག་ལབ་ཚར། ད་ངའི་བུ་མོ་འགྲོ་བྱས་ན། དྲང་པོ་ལ་ང་འདི་ག་ད་ང་ཡིན་ན་ངའི་དགོངས་དག་ལབ་མ་རེད། འདི་ད་ལབ་མ་རེད། དགོངས་དག་ཅི་ལབ་མ་རེད། དགོངས་དག་ལབ་ཀྱི་མེད། ང་དགོངས་དག་ལབ་ཀྱི་མེད་མ་རེད། ད་ངས་དགོངས་དག་ལབ་མྱོང་། ད་ཡིན་ནའི་དུ་བ་ར་ང་དགོངས་དག་ལབ་ཀྱི་ཁུར་མེད། མོ་དགོངས་དག་བར་བར་ལབ་དགོས་ར། ངས་མོ་ལ་ངས་དགོངས་དག་ཅི་ལབ་མ་ཡོང་ཨ་ལས། ད་ང་དགོངས་དག་མ་རེད། ཉི་མ་ངའི་ཕེ་མི་ལི་བཞག་ད་དེ་འགྲོ་གི་མི་ཚང་མ་ཀུ་ལུ་མ་ན་མི་ཚང་མ་ང་སེམས་པ་ག་འདྲ་ཧ་གོ་ང་ཡག་པོ་ཡིན་ལང་མི་དང་ང་ཡ་སེམས་པ་སྐྱོ་ཆུ་ཆུ་ཡོད་ར། ཨ་ང་དེ་ཞིག་ལོང་ང་ལམ་སང་བློག་བྱེད་དགོས། ཕེ་མི་ལི་བཞག་དེ་འདྲ་བ་མི་ཚང་མ་བི་ར་བློག་བྱེད་དགོས། བློག་བྱེད་དགོས་ར། ཏིས་བྱས་ཡང་ངས་ཨན་བློག་བྱེད་དགོས་ཡ། ང་སེམས་པ་ཞིག་བློག་བྱེད་དགོས་ར། ཨ་ནི་ཡང་ངའི་ཕི་རེན་ཌི་རི་ཀུ་ཨེ་སི་ཊི་གོན་སྟོན་དགོས་ཡ། ཨེག་སེབ་བྱེད་ནང་མི་བཞག་ནས་ཕྱི་མི་བི་རོགས་པ་བྱེད་ཀྱི་འདུག་ད་མིང་བོས་ནས་ལ་ཡ་མ་ན་དེ་འགྲོ་ཕེ་མི་མང་པོས་ཕི་རེན་ཌི་རི་ཀུ་ཨེ་སི་ཊི་ནང་ཆ་དང་ཚུར་ཨེག་སེབ་བྱེད་སྐད་ཆ་བཤད་ཀྱི་འདུག་སྙིང་རྗེ། ང་རླུང་དེ་གཅིག་ནང་ལམ་སང་ཆུ་ཆུ་ཨ་ནི་ནང་མི་ནང་མི་ད་མི་གཞན་པ་ད་ཡིན་ར། ནང་མི་ད་ཡིན་ར། མི་གཞན་པ་བི་ག་ལེ་རུ་བས་ཟླ་བ་རླུང་ལངས་ཀྱང་ད་ཡོད་མ་རེད། ཟླ་བ་རླུང་སྐར་མ་5ན་ཡིན་རེད། སྐར་མ་5ན་མེ་སེ་ཏེང་ད་ལེ་འདི་ལེ་ར། ད་ནང་མི་ཁོ་རང་ཚོ་ཧ་གོ་ད་ང་ཡིན་རང་ཞུ་རྒྱུ་ཧ་གོ་ད། ད་འོན་ཏེ་སྐབས་ཁོང་ཚོ་ལ་བ་ཧ་ན་གོ་ད་བ་ཧ་ན་ལ་ན་ཡ་ལ་ལེ་ར་མ་ཡ་ལ་ཡ་མ་འུ་དུ་ད། ཡ་ལ་ཡ་ལ་ཡ་ལ་ཡ་ལ། ཡ་ལ། ཡ་མ་ཡ་ཁོང་ཚོ་ལ་བ་ཧ་ན་གོ་ད། འོན་ཏེ་སྐབས་ཡ་ངའི་རླུང་ལ་བློག་ཅིག་བྱ་ཕྱིར་ཨན་ཁོང་ཚོ་བ་ཧ་ན་དཔེ་ཡག་པོ་ར་ར་འོ་ཅི་ནས་ཕྱིན་ན་ཉ་མོ་ཚང་མ་སྐད་ཆ་བཤད་ཚང་མ་སྐད་ཆ་མ་བཤད་ཤེས་ར། ཡིན་ནི་སྐད་ཆ་མ་བཤད་ཁྱེད་ད་སྐད་ཆ་བཤད་མེད་ཁྱེད་མི་འདུག་ད་ད་ལྟ་ཁྱེད་མི་འདུག་ཁ་ཅིག་ནོ་འོན་ཏེ་སྐབས་སུ་ཡ་སྐད་ཆ་མ་བཤད་འདི་འོན་ཏེ་རང་གི་ཡ་ཟླ་བ་8ཟླ་བ་6་7་སང་ལ་འདི་ངས་མེ་སེ་བཏང་ཡིན་ར། ངས་མེ་སེ་བཏང་ངས་མེ་སེ་བཏང་ངས་མེ་སེ་རིང་པོ་རིང་པོ་བཏང་ཡིན་ར། ང་མེ་སེ་ཀློག་སིན་བྱེད་ཡ་མེད་དང་སིན་བྱེད་ཡ་མེད་དང་དེ་ཞུ་རང་ལ་བློག་བྱེད། ད་འདི་སེམས་མ་སུན་མ་སུན་ཚེ་འཕེལ་གྱི་ཕོན་དང་ཚེ་འཕེལ་ཕོན་དང་ར། ཧ་ལོ་ལ་ཕ་ནི་ཕོན་ཀྱག་ཚེ་འཕེལ་ནམ་བར་ཁ་ཨོ་མེ་སེ་ར། ཚེ་འཕེལ་ཕོན་ཀྱག་ཧ་ལོ་ལ་ཚེ་འཕེལ་ང་ལ་ཚེ་འཕེལ་ལ་ཡོད་ལོ་ད་ར། ངས་ཚེ་འཕེལ་གྱི་ཕོན་སི་ཨ་ནི་ཡ་བློག་ང་ཚོ་ལ་ཨ་ནི་ཞུ་སེམས་པ་སྐྱོ། ཚེ་འཕེལ་གྱི་ཕོན་བཏང་ར་འོ་དུས་པི་ཤི་ཏི་ད་ར་ཡ་ཞུ་ཕོན་བཏང་ཡོད་མ་ར་ད་རོགས་པ་ཆུ་ལ་ཁང་པ་སྤོས་ཡ་ཞུ་ཡ་ཁང་པ་སྤོས་ང་ཚོ་སྐད་ཆ་གོ་སོང་ང་ཚོ་ཨམ་ཆོས་སྐད་ཆ་གོ་སི་ར། ནང་ལ་འོ་དུས་སུ་མོ་རོ་ཕྱུག་པོ་རེད་ལ་མིང་བོས་མེད་ལ་ཡ་མེད། མོ་རོ་ཕྱུག་པོ་རེད་ར་ཅ་ལག་སྤོས་ར་ཤ་ལ་འདི་ང་ཚོ་བསྟན་ཚན་ཚ་ནས་སྐད་ཆ་གོ་བསྟན་ཚན་ལ་ཡ་ཞུ་རོ་དེ་ནས་སྐད་ཆ་གོ་ཁང་པ་སྤོས་ར་ཤ་རོགས་པ་མི་འདུག་ང་ལ་རོགས་པ་ཇི་ལྟར་ལ་རོ་ཇི་ལྟར་ལ་ལ་སོ་ར་ཨ་ནི་ང་སེམས་པ་ཅི་སོན་མ་སོང་ངས་ཨ་མ་དང་བསྟན་འོང་དུ་སོང་ར་མ་ལ་ནས་ཚེ་འཕེལ་ང་རང་གཉིས་སྐད་བཤད་ངས་ནས་སྙིང་རྗེ་ད་ཁྱེད་རང་མ་ར་སྙེ་མ་ཁང་པ་ག་བ་སྤོས་ནས་རེད། ཚེ་འཕེལ་རྒྱག་དགོས་རེད། ཚེ་འཕེལ་ཅ་ལག་རྒྱག་བྱུང་ཚེ་འཕེལ་རོགས་ཅ་རོགས་པ་སྤེལ་དགོས་བྱེད་མི་ཚང་མ་ལ། ནང་མི་ཞིག་དང་མི་གཞན་པ་རོགས་པ་བྱེད། ཨ་ང་ཡི་སེམས་པ་མ་བཟོད་འོ་དེ་རོགས་པ་བྱེད་འོ་དེ་བྱེད་ཞུ་ལྟ་ཡིན་ད། ཨེ་འདྲའི་ཤ་ད་དེ་ཚང་མ་འོ་དེ་རྗེས་ལ་ཁ་ཅིག་སོང་ཡང་ས་འོ་སྤྲོད་ང་ནད་པ་ཆགས་ས། འཛམ་གླིང་འདི་འདི་ངས་བི་ལོག་ནང་ལ་ས་འཛམ་གླིང་མི་ཚང་མ་འོ་གོ་ར་ང་ནད་པ་ཆགས་འོ་གོ་ར། ང་ཚོར་ཕོན་གཅིག་པུ་བཏང་མ་སོང་ཨ་མ་འོ་སོང་ཨ་ནི་ཕོན་བཏང་མ་སོང་ཡིན་པ་ཆ་ཤི། ཚུ་འདི་ངས་བི་ལོག་ནང་ལ་ཡ་ར་མ་སོང་ཚུར་ལེན་མི་རེད་ང་ལ་ཡང་འདི་ནས་ཌེང་གུ་ན་ཚ་ན་ས་ཡང་ཚོང་ཀྱང་རུ་དོན་ཀྱག་ཀྱག་སོ་ནས་ང་རང་ན་དེ་ཌེང་གུ་ནད་པ་ཆགས་ཌེང་གུ་ཡི་སྒང་ལ་ན་ཚ་རྙིང་པ་ལངས་ཨ་ནི་ང་ཡང་ཨའི་སི་ཡུ་ནང་ཉལ་ཆེ། པ་ནི་པ་ཁྲོམ་ས་ཚང་མ་འོ་རང་ཚོ་ཚོང་ཚོང་གི་ས་ཞིག་ཡོད། སྨན་ཁང་ནང་གཉིས་སྟོང་ར་མཚན་གཅིག་ངའི་ལམ་གཏོང་ང་ཚེ་རེ། 6000་འགྲོ་ཉི་མ་གཅིག་མཚན་གཅིག་ངའི་6000་མང་ཞིག་ཅ་མ་ཆུག་པི་ཤི་མང་ཆུག་སྨན་ཁང་ནང་ན་ཏིས་མ་ཤི་རུ་ཤི་རུ་བྱས་རོགས་ཆ་ས། ང་ཚོ་ལ་ཕོན་གཅིག་པི་བཏང་མ་ཐོན་དུས་ཕོན་ཆེན་མོ་ཉི་མ་ཉི་མ་ངའི་ཨ་མ་ཁ་ཤི་རུང་བས། ཁོང་ཚོ་སྤུ་གུ་ཆུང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 ་གྲོགས་པོ་རོགས་ཤིག་དང་གྲོགས་པོ་རོགས་ཤིག་ད་ཉི་མ་ཉི་མ་ནི་སྐད་ཆ་བཤད་འཆམ་ཞིག་དང་ཕེ་མི་ལི་སི་མོ་འགྲོ་རེད། དེ་ཅིག་སྐད་ཆ་མ་བཤད་པ་ཞིག་ཐོན་བྱུང་། ངའི་ཨ་མ་ཡང་ཁ་ཆེ་རོ་ཁོང་ཚོ་ཡང་གྲོགས་པོ་དེ་ཅིག་ཤེས་ར། ངའི་ཨ་མ་སྐད་ཆ་གོ་ར། སྤུན་ཀྱག་གཞན་པ་ཚ་ནི་སྐད་ཆ་གོ་ར། ཁོང་ཚོ་ཧ་མོ་སྤུན་ཀྱག་གཞན་པ་ཚ་ནི་ཧ་གོ་ར། ཨེ་ཞེ་འོ་འདི་གི་སྤུ་གུ་ནད་པ་ཞིག་ཤག་ཨ་ཅག་འདི་སྨན་ཁང་ནང་ཉལ་ཤག་ལ་ཨ་མ་གོ་ར། ལམ་སང་ངའི་ཨ་མ་ཡང་ཕོན་བཏང་ར། ཨ་མ་འགྲོ་ཕ་ངའི་ཨ་མ་ཆེ་ང་ཆེ་ང་སྐད་ཆ་བཤད་མེད་ལབ་ཀྱི་འདུག་ད་ངའི་ཨ་མ་འགྲོ། འགྲོ་གོ། ཨ་ནི་ད་ལྟ་ཡང་ང་ཚོ་སྨན་ཁང་ནང་བརྙན་ཐུང་ལ་སོང་ཞིག་ཕན་སེམས་ནང་སེམས་པ་སྐྱོ་རེད། སེམས་པ་སྐྱོ་མ་རེད། ཨ་ནི་ཨ་མ་འོང་དུས་ལ་ད་ངའི་ཨ་མ་རེད། ད་ལྟ་ངུ་ད་ཨ་མ་སེམས་པ་སྐྱོ་བོ་རེད། ཨ་མ་མོ་རེ་ཁ་ལ་ཟེར་ན་ལོག་སུ་དང་ཨ་མ་ངའི་པྲོ་མི་སི་མ་མོ་ལོག་ལེ་ན་ཡང་ན་ཁ་ཅོག་མི་ཅིག་ཁོ་རང་ཐུང་གི་འདུག་ཁ་ཅོག་ད་ཨ་མ་ལ་རེད་ད། ད་ཡིན་འདྲེ་རེད་སྐད་ཆ། སྐད་ཆ་རྡོག་རྡོག་དེ་རང་རེད། ག་ལ་ན་ཡང་ང་མང་པོ་ལ་ར་ང་དགའ་གི་འདུག་ཨ། འདི་བཞིན་ད་ལྟ་མོ་ལབ་རྒྱུ་དེ་དེ་གར་སྐད་ཆ་དེ་ཙམ་ལ་ངས་ལབ་རྒྱུ་དེ་ཞུ་ལ་མོས་ལབ་རྒྱུ་དེ་སྐད་ཆ་དེ་དེ་ག་རང་རེད་རོ། ཨ་ནི་ད་ཅིག་བསམ་བློ་བཏང་ད། ངའི་སྤུན་ཀྱག་དེ་ཚོ་ར་ཕལ་ཆེར་ཤི་དགོས་ས་རེད། ག་ལ་ན་ད་ཧ་གོ་གོ་ར། ངའི་ཕ་མ་དང་ང་ཚོའི་ངའི་ཨ་ཅག་ལ་ར་ད་ཁོང་ཚོ་ལ་དཔལ་འབྱོར་གྱི་པྲོབ་ལེམ་འདུག་ཕལ་ཆེར་རང་ང་ཚོས་སྐད་ཆ་བཤད་པ་ར་བྱས་ན་ང་ཚོ་ཚོ་ནས་རེ་བ་རྒྱག་གི་རེད། ཡང་མིན་ན་ང་ཚོ་ཚོ་ནས་པེ་ཤག་དེ་འདྲ་གཡར་གྱི་ཡོད་འགྲོ། ཡང་མིན་ན་སློང་གི་ཡོད་འགྲོ་བསམ་གྱི་ཡོད་ཀྱི་ར། ནམ་ཡིན་ནའི་ངས་གཡར་གྱི་མ་རེད་ད། ཁ་ང་མི་གཞན་པ་ཕྱི་མི་རྩ་ནས་རང་ངས་ལག་པ་བཅུག་ནས་རང་ངས་སྐུ་ཅིག་གཡར་ག་ཚད་ང་འདྲ་པེ་ཤག་པད་ཟུར་པར་པར་བྱས་ན་ངས་མི་རྩ་ནས་གཡར་གྱི་ར། ཡིན་ནའི་ངའི་སྤུན་ཀྱག་འདུག་ཨ། ངའི་སྤུན་ཀྱག་ངའི་སྤུན་ཀྱག་ངའི་ནང་མི་ནང་ནས་རང་ངས་སྒོར་མོ་100་པའི་ངས་གཡར་གྱི་མ་རེད་ད། ང་ཤི་འདུག་ལ་ཤི་རོ་འདུག་ང་སྨན་ཁང་ནང་འདུག་ལབ་ནས་རང་ངའི་སྤུན་ཀྱག་རྩ་ནས་ངས་སྒོར་མོ་100་པའི་སྐུ་ཅིག་ང་ལ་གཡར་རོགས་བྱེད་དང་ངས་ཤི་ནས་ལངས་མ་རེད་ད། ག་རེ་ལབ་ན་ངས་པུ་ར་ལྟ་ཚར་ད། པུ་ར་ལྟ་ཚར་ངས། པུ་ར་ལྟ་ཚར། ངའི་གི་སྤུན་ཀྱག་ག་ལ་གང་བྱུང་ལབ་དགོས་ད། ཚང་མ་ལབ་ན་ཡང་ང་ཁང་པ་ཅིག་ར། ངའི་སྤུན་ཀྱག་ག་ལ་གང་བྱུང་ཅིག་ལ་ར་ངས་རོགས་པོ་ཡག་པོ་དཔེ་བྱེད་ཤེས། དངོས་གནས་ལན་ད། དེ་ལབ་ཀྱི་མེད་ད་ཡང་ངའི་གི་བྱེད་ཡོད་ལབ་ནས་ངས་ཡོད་སྟོན་རྒྱུ་དེ་འདྲ་གང་ཡང་མེད། ག་ལབ་ན་བྱེད་པ་དེ་དངོས་གནས་བྱས་ན་ཏིས་ཧ་གོ་གོ་ར། ཡིན་ནའི་ད་ལྟ་མི་འདས་ཁོ་རང་ཚོ་ཏིས་ཅིག་ཡག་པོ་ཆགས་རོགས། ཕལ་ཆེར་ཅིག་ར་ཀོ་རོར་པ་ཏི་དེ་འདྲ་ཡིན་པ་བདག་པོ་ཡིན་པ་འདྲ་བོ་ཅིག་ངའི་རྩ་དེ་བ་ན་ཞུ་བྱེད་ཀྱི་འདུག་ཨ། ལྟ་ཆོག་མ་རེད། ང་སྔོན་མ་འདྲ་བོ་བསྡད་མེད། ད་ལྟ་ཡིན་ནའི་ད་ག་ལ་གང་བྱུང་ཅིག་ང་རང་ད་ལྟ་ཨོ་སུ་ཡོད་ར། བླ་མ་དཀོན་མཆོག་བརྩིས་ནས་ཡང་ང་ཚོ་རོགས་པ་བྱེད་མཁན་ཡག་པོ་ལས་ར། ཨ་ནི་ང་རང་ཚོ་ཡང་ཏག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 ་འགྲོ་ནི་མིན་ནས་ད་ང་ཚོ་ག་ལེ་ཡག་པོ་བྱེད་འདུག་ར། ཨ་ནི་མི་ལས་འདི་གཅིག་ན་ཤི་ཏག་ཏག་ང་ལ་མེ་སེ་ཇི་དཔེ་མང་ལས་སྙིང་རྗེ། ང་ལ་ང་རང་ཚོ་ཕྱི་ལོ་ཕྱི་ལོ་ད་ཡིན་ང་རང་འགྲོ་བའི་ནང་ལོགས་ནས་མི་ང་ལ་མེ་སེ་ཇི་མང་པོ་ལས་འདུག་ད་འོ་ཊའིམ་ལས་འདི་གཅིག་ན་ཤི་འདེང་མ་རེད་ལས་ལས་འདུག་ར། དངོས་གནས་འདེང་མ་རེད། ད་ང་ཚོ་ད་ང་ཧ་གོ་འདུག་ང་རང་ར་ཧ་གོ་འདུག་གལ་འོ་མ་ལོ་ཁྱོད་ཚོ་ང་ཚོ་ལ་ནག་པོ་བྱེད་མཁན་ཚང་མ་ལ་འདི་ག་ལེ་ག་ལེ་ཡ་ཚང་མ་ལ་འདི་ད། ང་ཚོ་སྨོན་ལམ་འགྲོ་ཡིན་ན་ཁེ་པོ་ཞིག་ཡང་མེད་ཁ་ལོར་ཚང་མ་ལ་ཡག་པོ་ཡོད་རང་བསམ་བཏང་ཡ་རང་། ཡིན་རོ་ང་ཚོ་འདུག་ཅི་ཞིག་དང་ནི་སེམས་པ་སྐྱོ་འདུག་ལན་ལབ་ཡོད་ར། ཊའིམ་ལན་འདི་གཅིག་ནང་འདི་མ་རེད་ལན་ལབ་ཡོད་ལ། མི་ཚང་མ་ཡིན་ང་ལ་མེ་སེ་ཇི་སླེབས་འདུག་ང་འགྲོ་པའི་ཡོད་ལ་མང་པོ་ཞིག་མེ་སེ་ཇི་སླེབས་འདུག་ང་རང་ཚོ་ཀུ་ལུ་མ་ན་ལི་མི་མེ་སེ་ཇི་སླེབས་འདུག་ང་ལ་སླེབས་འདུག་ཨ་མ། སོ་སོའི་གི་ཨེ་འདྲས་ད་འཆམ་པོ་ཡོད་ར། འཆམ་པོ། དེ་ཚོ་གི་ར་འཆམ་པོ་ཁ་ཤས་འཆམ་པོ་མེད་རྒྱུ་དགོས་པས། ངའི་བུ་མོ་ལ་མེ་སེ་ཇི་སླེབས་ཤག་གལ་ཡོད་མ་རེད། སེམས་ཁྲལ་མ་བྱེད། ཉི་མ་འདི་རང་འཇགས་འདི་ག་རང་བསྡད་གི་མ་རེད། ཉི་མ་གཅིག་ཡག་པོ་ཆགས་ཡ་དུས་ཚོད་ཅིག་སླེབས་ཀྱི་རེད་ལབ་ནས། འདི་རྦད་ང་མཉམ་དུ་འཆམ་པོ་ཡོད་པས་ལབ་ན་ང་མཉམ་དུ་རྦད་འཆམ་པོ་མེད། དངོས་གནས་དྲང་པོ་ལོ། ཨེ་འདྲའི་པི་ལབ་ས་རྒྱག་ངེས་ར་ཤག་ངའི་བུ་གོ་ཞུ་རེད། སྡུག་པོ་སྐབས་ཐོག་ལ་ར་རྒྱ་གར་སྐད་ཀྱི་ལབ་ཀྱི་འདུག་བ། मुसीबत में एक तिनका भी काम आता है ལབ་ཀྱི་འདུག་འོང་འདི་འགྲོ་གི་རེད་ད། ག་ལ་ན་བོད་པའི་ཐོག་ནས་དེ་འགྲེལ་བཤད་སྐད་ཆ་དེ་ང་ཁ་ནས་ཐོན་གི་མི་འདུག་ཨ་འདི་ཅན་གོང་ད་ལབ་ཡི་ར། मुसीबत में ར་एक तिनका की भी काम आता है ལབ་དེ་འོ་དེ་འདྲས་རེད་ར། ཨ་ད་ག་ལོར་ད། ང་མི་ཕྱི་མི་དང་མི་གཞན་པ་ལ་ང་གལ་གོ་ཅིག་ལས་མེད། ག་ལ་གང་བྱུང་ངའི་སྤུ་གུ་ལ་རོགས་པ་དཔེ་ཡག་པོ་བྱེད་ཤག་ར། ཡིན་ནས། སྡུག་པོ་ཡོད་དུས་གོ་ལ་རོགས་པ་བྱེད་རྒྱུ་དེ་དངོས་གནས་དྲང་པོ་ལོག་ཤི་ནས་དྲན་པ་བྱེད་ས་མ་རེད། དངོས་གནས་ལན་ད། དོན་དུ་ཡིན་ནས་སྙིང་ཐག་པ་ནས་ངས་ཁྱེད་ཚོ་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡ་ར། ཡང་ང་འདི་ལབ་ཀྱི་མེད་ད། ཡང་ངའི་བུ་མོ་ལ་འདི་རོགས་པ་བྱེད་ཤག་དོན་དུ་ཡིན་ནས་བྱེད་རོགས་བྱེད་འདི་ལབ་ཀྱི་མེད་ར། བྱེད་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ར། ག་ལ་ན་འོ་དེ་ཊེམ་ལ་དངོས་གནས་ཁོ་ར་དཔེ་མང་པོ་དཀའ་ངལ་ཡོད་རེད། ཨ་ནི་ཁྱོད་ཚོ་ཚང་མས་རོགས་པ་དཔེ་ཡག་པོ་བྱེད་ཤག་དེ་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ར། ཨ་ནི། དེ་རིང་ང་ཚོ་ཡང་ཨ་མའི་ལག་ཁྱེར་འགྲོ་རེད་ཡ། ད་ལྟ་བི་ཌིའོ་བཟོ་རྒྱུ་ཞིག་དང་རོགས་པ་རོགས་ཡིན་ན་ཁྱོད་ཁུ་ཞིག་ལ་ཡ་མེད་ར། ཨ་ནི་སེམས་པ་སྐྱིད་ཆོག་ལ་ཨ་མ་ཨ་ནི་སེམས་པ་སྐྱིད་ཆོག་ལ་ཨ་མ་ཡང་སྐད་ཆ་འདི་འདི་ར། ངའི་ཨ་མ་ཡང་དཔེ་མང་མང་ངུ་དང་ཨ་མ་ང་ཚོ་སྐད་ཆ་འདི་ར། སྐད་ཆ་རོགས་ཤིག་ཨ་མ་མོ་རོ་ཅུག་པ་ཞིག་བསམ་བཏང་ར། སེམས་པ་སྐྱོ་སེམས་པ་སྐྱོ་འདུག་ལ། ཨ་ནི་ངའི་ཨ་མ་ཡིན་ཡ་ད་ལྟ་བར་ཚང་མ་ལ་ནི་ཡག་པོ་ཡག་པོ་བྱིན་ཤག་ར། དེ་ད་ལྟ་ཡང་ངའི་ཨ་མ་ཆེ་ཤོས་རེད་ལ་ན་ངའི་ཨ་མ་ནང་ཆུ་སྨན་ཁང་ནང་ངའི་དེ་དུ་ཨ་མ་ག་ཅིག་བུ་མོ། སྨན་ཁང་ནང་ཉལ་ཞོར་ཨའི་སི་ཡུ་ནང་ཉལ་ཞོར་ཨ་མ་ལ་ཕོན་ཅིག་སླེབས་འོང་མ་བསམ་ན་ཁོང་ཚོ་ཕྲུ་གུ་ཆུང་ཆུང་ཉི་མ་གྲོགས་པོ་རོགས་བྱས་ནས་ཨ་མ་འགྲོ་ཨ་ངའི་ཨ་མ་ག་དུས་ལེར་སྐྱིད་པོ་སྐྱིད་པོ་བཏང་གི་ར་ལེ་ལ་སྐྱིད་པོ་སྐྱིད་པོ་ལ་སྐད་བཏང་འོང་མ་རེད་ལེ། སྐྱིད་པོ་བཏང་ས་ལ་སྐད་མ་རེད་ག་རེ་ཨ་མ་དེ་མ་རེད། སྐྱིད་པོ་ལ་ནས་ག་ར་སྐད་བཏང་འོང་མ་རེད་འགྲོ་ལེ་ར། སྐྱིད་པོ། སྐྱིད་པོ་ལ་སྐད་བཏང་འོང་མ་རེད། སྡུག་པོ་ལ་སོ་སོ་འགྲོ། སྐྱིད་པོ་ལ་སོ་སོ་འགྲོ། སྐྱིད་པོ་ལ་མི་འདས་མི་སྐད་བཏང་ན་མ་གཞི་འགྲོ་ཡ་ཡོད་མ་རེད། སྡུག་པོ་ལ་མི་འདས་སྐད་བཏང་མ་རེད་སོ་སོ་འགྲོ། ཨོ་འདི་རེད། ཨ་ནི་སྡུག་པོ་དེ་ནི་མ་མ་ཆུང་དུ་ར། སོང་ཅིག་ཕོན་ཅིག་བཏང་མ་ཚོ་ཚང་མ་ནང་ད་ཡ། ཨ་ནི་དེ་ལ་མི་མང་ཤོས་ཡ་ང་ཚོ་ཡ་ང་ཚོ་སྐད་ཆ་ལ་འོང་མ་ར། ཁོ་ཡི་ཨེ་འདྲ་ལ་ཁོ་ཡི་ཁོ་ལ་ཨེ་འདྲ་ལ་ལས་དེ་ལ་འོ་མ་ར། ཅིག་ང་ཚོ་ལ་སྐད་ཆ་དཔེ་མང་ལེ་སྐད་ཆ་ལ་ངས་དཔེ་མང་སྐད་ཆ་དཔེ་མང་ལེ་འདུག་ར། ང་ཚོ་རང་གི་ཕེ་མི་ལི་ནང་ལོགས་ནས་ར་ད་ལྟ་འཆམ་མདོག་པོ་བྱེད་ག་ཞིག་ད་འོ་དེ་ལེ་འོ་དེ་འོ་དེ་བ་རེ་ཡ་སྐད་ཆ་དཔེ་མང་ལེ་འདུག་ང་ཨ་ཅག་འོ་དེ་ཨེ་འདྲ་ཨེ་འདྲ་ཞིག་ཨེ་འདྲ་ཨེ་འདྲ་ཞིག་ལ་ཡ་འདུག་ཡ། ཕ་ཆོས་དེ་ཨ་ཅག་ད་ངའི་ཨ་མ་ཆེ་ཤོས་ར་ཨ་ཅག་ར་ཨ་ཅག་འོ་དེ་ཨེ་འདྲ་ཨེ་འདྲ་ཞིག་ཨེ་འདྲ་ཞིག་ཨེ་འདྲ་ཞིག་ད་མ་ན་ལེ་འདུག་ར། ཨ་ནི་ལན་ངའི་ཨ་མའི་ཏེས་ལ་རྒྱུ་ཞིག་ད་ངའི་ཨ་མའི་ཏེས་ལ་རྒྱུ་སྐད་ཆ་ཞིག་ད་འོ་དེ་སྐད་ཆ་ཆུང་པོ་བཟོས་ར་ལབ་ར་དཀྲུག་ཤིང་རྒྱབ་པོ་ར་སྐད་ཆ་པོ་ར་ཨེ་འདྲ་བཟོས་ར་ཁོ་རང་ཚོ་ལ་རྒྱུ་དེ་ཡ་མ་ལན་ང་ཚོ་ལ་ན་ང་ཚོ་ན་གཙང་མ་བཟོ་གོ་མ་ར་ང་ཚོ་ལ་གོ་མ་ར་ང་ཚོ་ལ་ཡ་གོ་མ་ར། འོ་ཞིག་ངའི་ཨ་མ་ལ་ག་དུས་ནས་འདྲ་ཞིག་ཁོང་ཚོ་ཡ། དེ་ཁྱད་མི་འདུག་ད་ང་རང་ཚོ་བླ་མ་དཀོན་མཆོག་ཟེར་ང་རང་ཚོ་ཡང་ཡང་འགྲིག་ཞིག་ཡག་པོ་འདུག་ད་ཡག་པོ་ཆགས་ཀྱི་འདུག་ང་རང་མི་མང་ཚང་མ་ཡང་ང་ལ་རོགས་པ་ཡག་པོ་བྱེད་འདུག་ང་རང་སབ་སི་ཀ་རའིབ་ང་རང་ཡག་པོ་བྱེད་འདུག་ད་སབ་སི་ཀ་རའིབ་ཤི་ཤི་པ་འདོད་རེད་འོ་ལེ་མ་ཡང་ངས་ཁོང་ཚོས་ག་ལེར་ཧོན་སབ་སི་ཀ་རའིབ་མིག་ལྟ་བ་ངས་ཁྱོད་ཚོ་ག་རེ་བྱེད་དེ་ལག་བྱེད་ང་ཚོ་ནང་མི་ང་ཧ་གོ་ཡོད་ངའི་ནང་མི་ག་འདྲ་ཡོད་ར། ད་ཆུང་མ་ཨ་ལོར་ད་ཨ་ནི་འོ་འདི་འགྲོ་རེད་ཨ་ནི་ངའི་ཨ་མ་ད་ན་ད་མ་རང་སྐད་ཆ་ཁ་ལ་མི་མང་། ད་ཨེ་འདྲ་རེད། ཁོ་ཚོ་ཚང་མ་རང་ཡང་ཨ་མ་དེ་ཅིག་གྱོད་ཚོགས་ཞུ་འདུག་ཡང་བུ་མོ་ཡི་ལ་རང་ཡང་ཨ་མ་དེ་ཡང་ཨེ་འདྲ་འགྲོ་གི་ཅིག་ལབ་རང་ཨ་མ་དེ་ཡང་ངུ་གི་འགྲོ་ཅིག་འདུག་ཡང་ཁོ་རང་ཚོ་ཡང་ཅིག་གཞན་པ་ཅིག་བསམ་བློ་ཡིན་པ་ཨེ་འདྲ་ཡོད་རེད་བསམ་གི་ཡོད། ཨེ་འདྲ་བསམ་བློ་གལ་དགོས་ཞིག་མེད་ར། དེ་རིང་དེ་ང་རང་གཉིས་མེ་མེ་གཉིས་དེ་གཅིག་པོ་ཞིག་བསྡད་དུས་འོ་ལ་ར་ཨ་ནི་དེ་སེམས་པའི་སྐད་ཆ་འགྲོ་ང་རང་གཉིས་ཕར་ཚུར་བཤད་དེ་ར། ང་གཉིས་ཕར་ཚུར་ཨེ་འདྲ་སྐད་ཆ་བཤད་བསྡད་དུས་འོ་ལ། ཨེ་འདྲ་ཅིག་བཟོས་གོ་མི་མང་ཚང་མ་ཏིས་ང་ལ་ཡ་ཡིན་ལབ་གོ་ལ་ཡིན་པ་ངའི་བུ་མོ་ལ་ང་མི་མང་ཏིས་ང་རའི་སེམས་པ་པི་ཏིས་ལ་ཡ་ཡིན་ཧ་ལམ་སེམས་པ་ཏིས་ཟེར་མ་ཆགས་ཀྱི་འདུག་ཡ་དྲང་པོ་ལབ་གོ་ར། ང་རའི་སེམས་པ་སྐད་ཆ་བཤད་ས། ང་ལ་བུ་མོ་གསུམ་ཡོད། འོ་འདི་ཡིན་ཨ་ནི་གཅིག་ལ་དེ་ལ་སྐད་ཆ་དེ་རང་གི་མིང་ལ་སྐད་ཆ་ཁུག་དེ་འགྲོ་པི་རང་གི་མིང་ལ་ར་སྐད་ཆ་ལ་ཞེ་ཞེ་ར། ངའི་ཨ་མ་ཡི་ཨེན་ཤིས་ཨེན་ཤིས་ཨེན་ཤིས་ལ་ལ་ཞེ་ཞེ་ར་མ་ལ་ལ་ལ་ཞེ་ཞེ་ར། གལ་སྲིད་ཡ་ཁྱོད་ཚོ་ཁྱོད་ཚོ་ཁྱོད་ཚོ་དངོས་གནས་ལ་ཌའི་རེག་ལ་གལ་སྲིད་ཁྱོད་ཚོ་ཡ་ཁ་ཐུག་ལ་ཡ་ནི་ངའི་ཨ་མ་ལ་ཌའི་རེག་ལབ་ར་ངའི་ཨ་མ་ཡི་ཁ་ཐུག་ལ་ཁྱོད་ཚོ་ཕེ་སི་ཊུ་ཕེ་སི་སྐད་ཆ་བཤད་ཁྱོད་རང་ཚོ་ཁ་ཐུག་ལ་སྐད་ཆ་བཤད་ལེགས་རེད། ང་ཚོ་རྒྱབ་ལོགས་ལ་ཏེམ་ཏེམ་ཏེམ་ལ་སྐད་ཆ་བཤད་མེད་ཌའི་རེག་ལབ་ར་ངའི་ཨ་མ་ཌའི་རེག་ལ་ངའི་ཨ་མ་ཁ་ཐུག་ནི་ཁ་རྒྱབ་ལོགས་བཏང་ཆོག་ཡོང་མ་རེད། ཁ་ཐུག་ནི་ཕེ་སི་ཊུ་ཕེ་སི་ལབ་རེད་ལོ་ཕེ་སི་ཊུ་ཕེ་སི་ལབ་ར་ཨ་ནི་ཧ་གོ་ར། ཕ་ཆོས་ཕ་གི་ཨེ་འདྲ་ལས་ངའི་ལས་མ་ལ། ཕ་གི་ཁྱོད་ཨེ་འདྲ་ལས་ཀྱི་འདུག་ཡིན་ནི་ངའི་ལས་མ་ལ་ག་རེ་ཤོད་རུང་འདི་ག་རེ་ཤོད། འོ་འདི་གི་ཅིག་དེ་ཏག་ཏག་དྲན་པ་ལངས་སོང་ད་ད། ང་དོ་ན་ང་དོ་ན་ལས་མ་ས་དྲན་པ་ལངས་སོང་དེ་གི་ཅིག་ག་ཅི་ལབ་བས། ངའི་བར་ནས་བའི་སྐད་ཆ་འགྲོ་དེ་རེ་བ་ཞུ་འགྲོ་དེ་ཟེར་ད་ད་དེ་འགྲོ་བའི་བར་དེ་ལ་ར། ཨ་ཅག་བུ་ཕྲུག་མ་ཨེ་འདྲ་བྱེད་ཀྱི་འདུག་ཨ་ཅག་བུ་ཕྲུག་མ་ཨེ་འདྲ་བྱེད་ཀྱི་འདུག་ཨ་ཅག་བུ་ཕྲུག་མ་ཨེ་འདྲ་འགྲོ་ཅིག་ལབ་གོ་ཟེར་ར། ཨ་ཅག་བུ་ཕྲུག་མ་ཨེ་འདྲ་ཕེ་མི་ལི་ལོ། ཨེ་འདྲ་འགྲོ་ཅིག་ད་ཨེ་འདྲ་ང་ཚོ་ཕེ་མི་ལི་འགྲོ་ཡིན་ན་འདྲ་སུ་ཡིན་ན་ཨེ་འདྲ་འགྲོ་ཅིག་ལབ་དེ་ཟེར། ཡིན་ནའི་ལབ་ཡོད་ར། ག་རེའི་སྐད་ཆ་ལབ་ཀྱི་ཡོད་ནའི་བི། ཨེ་འདྲ་ཁྱོད་ཚོ་ལ་ཙི་ཙི་གཏོང་རྒྱུ་དང་ཨེ་འདྲ་ང་གལ་དགོས་ཤིག་མེད་ར། ངས་ཁ་ཐུག་ལབ་ཀྱི་ཡོད། ང་ར་ག་རེ་ཡིན་ནའི་ར། མིའི་རྐུབ་ལ་ར་ང་རང་བི་ཁ་བཏང་ཡང་དགའ་བོ་མེད་ར། གལ་སྲིད་ངའི་བར་ནས་གཅིག་ལབ་ཡིན་ན་སྐུ་ཅིག་ཕ་ཕ་ཚུགས་ཚུགས་ཕེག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 ་མ་ལབ་བྱས་ར། ཁ་ཐུག་ངའི་རྩ་ཤོར་ང་ལ་ལོ། ལན་འདི་ངས་རྒྱོག་ར། གལ་སྲིད། ཁ་ཐུག་ང་ལ་མ་ལབ་བྱས་ར་སྐད་ཆ་གཙང་མ་གཙང་རྐྱང་ངའི་ཨེམ་ཆོག་ལ་གོ་ཁྱོད་ཚོ་ཨེ་འདྲ་ལབ་པ་ར་བྱས་ན་ང་ཁྱོད་ཚོ་ནང་ལ་ཤར་རྒྱག་སླེབས་ཀྱི་ཡིན་ད། དམ་གྱི་སྤྲད་རྒྱུ་དེ་འདྲ་གལ་མེད་ད། ང་ཤར་རྒྱག་སླེབས་ཀྱི། གཉིས་པ། གཉིས་པ་ག་རེ་ལབ་བས་འདི་ལབ་ཡ་དེ་སྐད་ཆ་དེ་རི་ཛིན་ག་རེ་ལབ་ན། ཚེ་འཕེལ་འདུག་ཨ་ཚེ་འཕེལ། ཚེ་འཕེལ་ལ་ར། མི་གིས་འདྲེ་ལབ་ཤི་ཚེ་འཕེལ་ལ། མི་གིས་ལབ་ཤི་ར། ཁོས་ཨེ་འདྲེ་ག་འདྲེ་རེད། ཁོས་ཨེ་འདྲེ་ག་འདྲེ་རེད། ཁོའི་སྐྱེ་དམན་ག་འདྲེ་ཡོད་ཁྱོད་ཧ་གོ་གི་ཡོད་ཨ། ཁོའི་སྐྱེ་དམན་ག་འདྲེ་ཡོད་ཁྱོད་ཧ་གོ་གི་ཡོད་ཨ། འདི། ཁྱོད་སྐྱེ་དམན་ག་འདྲེ་ཧ་གོ་ཡོད་འདི་ནང་བཞིན་ཁྱོད་ཨ་མ་དེ་བི་ག་འདྲེ་ཡོད་ཁྱོད་ཧ་གོ་གི་ཡོད་ཨ། ག་འདྲེ་ཡོད་ཧ་གོ་གི་ཡོད་ཨ། ནང་ནས་པེ་ཤ་སྦས། པེ་ཤ་སྦས་ནང་ལ་ཁྱོད་རང་པེ་ཤ་སྦས་ལོག་གོ་ཤག་ཨེ་འདྲེ་བི་ལབ་ས་གལ་ངེས་བྱུང་ཤག་འོ་དེ་ང་ལབ་ཡོད་མ་རེད་ད། ཁོ་རང་གཉིས་ཨེ་འདྲེ་སྐད་ཆ་བཤད་དེ་དུས་འོ་ར་ཨ་ནི་སྐད་ཆ་བར་རུ་ལ་ཨེ་འདྲེ་ཁོས་སྐད་ཆ་དེ་བཏོན་འདུག་ཨ། ཡང་ངས་ཡང་སྐད་ཆ་དཔེ་མང་དྲིས། ཨ་ནི་ཁོ་ཡང་སྐད་ཆ་པ་ར་ར་ཁ་ནས་ཐོན་སོང་། ང་ཚོ་སྤུན་ཀྱག་ག་སྐད་ཆ་རུ་བཤད་རང་། ཨ་ནི་ཁོ་ཡང་སྐད་ཆ་ང་རང་གཉིས་སྐད་ཆ་བཤད་དེ་དུས་ཨ་ནི་ཁོ་སྐད་ཆ་པ་ར་ཐོན། ང་ལ་ཡང་མི་ཡིས་དེ་འདྲ་ལབ་ཡི་འདུག་ལབ་ཡི་འགྲོ་ཡང་ང་ལ་མི་ཡིན་ད་དམ་དམ་འཁྲུག་པ་རུ་ཤོར་ར་ངས། དེ་ཁྱོ་ག་སྐྱེ་དམན་བཟའ་ཚང་ཏེ་སི་ཁ་འཛིན་རུ་ཤོར་ར་ངས་ལས་ང་ཁྱོད་དེ་མེད་ཁྱོད་འདྲ་འདྲ་ང་ཁོང་ཚོའི་ལ་ཏག་ཏག་རང་ཁྱོད་མ་དེ་འགྲོ་ལབ་ཌའི་རེག་ལས་ར་ཁྱོ་ག་སྐྱེ་དམན་ཁ་ཞིག་འགྲོ་ལབ་ཞིག་ད་ཀྱག་ཀྱག་འགྲོ་ཞིག་ད་ཁ་བྱས་མ་ད་ནས་ལབ་ཡོད་ཨེག་ཛམ་པལ་ཨ་ནི་ཁ་ནས་ཐོན་གི་ད། ཨ་ནོ་དེ་ཁྱོད་འདྲ་ལབ་ཀྱི་འདུག་ལས་སླ་བོ་ཐོན་གི་འདུག་ཁ་ཁ་བྱས་ང་ཁྱོད་ཁ་ཁ་བྱས་མེད་ཨེ་འདྲ་ལབ་ན་ང་ལས་མི་ཡིག་ལབ་ཀྱི་འདུག་མི་ཡིག་ལབ་ཀྱི་འདུག་ལབ་ཟེར་ཁ་ལབ་ཀྱི་འདུག་ན་མི་ཡིག་ང་ལ་ཨེ་འདྲ་རླུང་པ་ར་ཁ་ནས་ཐོན། འདི་རྗེས་ནས་ཕྱིན་ཡོད་ངས་དཔེ་ལ་ཁྲ་ནས་ལས་རླུང་བཏོན་ནས་ལས་སྐད་ཆ་མང་ང་ཅིག་ཁྲིད་ར་ཨ་ནི་རྗེས་ངས་ཨ་མ་ལབ་ར་ཨ་མ་ཡིན་ར་ཁོ་ལ་ཡག་པོ་ཕྱིན་སྐད་ཆ་དཔེ་ཡག་པོ་ཁྲིད་ཟེར་ཚ་བའི་སུས་ལབ་ཨ་མ་ལབ་ད་ཨ་མ་ལབ་ད་ལབ་ཁོ་ལ་ལབ་ཡོད་རུང་སུ་ལབ་ན་ཧ་མ་སེ་འགྲོ་བའི་ནང་ལོ་ཡིན་ན་ཀུ་ལུ་མ་ན་ནི་སུ་ཡིན་ན་ཧ་མ་སེ་ར་ག་ལ་ཤ་བའི་ཚ་བའི་ལ། ཟླ་བ་ག་འདྲ་ཡོད་ཧ་གོ་ཡ་ལ་ཟླ་བ་ག་འདྲ་ཡོད་གར་འདུག་ང་འདི་རང་ཕེ་སི་བུག་དེ་ཕེ་སི་བུག་ཟ་རེད་ཡུ་ཊུབ་ནང་མཐོང་གི་འདུག་ང་འོ་འདི་རང་ཡིན་ང་སྐད་ཆ་བཤད་ཐུབ་མེད་མི་ལ་སྐད་ཆ་ཡག་པོ་བཤད་ཐུབ་མེད་ང་དཔེ་ཚར་རྒྱུ་ཡིན་ང་རང་ནང་མི་ལ་ང་རང་ཨ་མ་ལ་ང་སྒོར་མོ་500་སྤྲད་ཐུབ་མེད་ཨ་མ་ཡིན་ང་ཉི་མ་ཟེར་སྒོར་མོ་1000་རེ་ང་ལན་ཚར་རྒྱུ་དེ་ཡིན་ར་ང་འོ་ནས་ངའི་ཨ་མ་འདྲ་མེད་ཡོད་དེ་ང་ལ་ཐུབ་མེད་ང་ལ་མི་འདི་པོ་མོ་ཤི་མོ་ཤི་ཁྱེར་ནས་མེད་ཨ་མ་ལ་ཡིན་མེད་ངས་ཡོ། འདི་ཕ་ཡི་གི་ཉི་མ་མོ་ཊ་ག་ཆེན་སྤྲད་ནས་ཤུགས་ཁྱེར་ཆོག་ངའི་ཨ་མ་ལ་མེད་ངས་ལ་གོ་རུ་མེད་དང་མ་ཉན་ད། ཨ་ཡོ་ཚེ་འཕེལ་གྱི་ལོག་ན་ལོར་ད་ང་ཧ་ཡི་གོ་མ་ས་མ་ཉན་ནོག་རུ་གང་མེད་ངས་ཁ་སང་ངས་ལ་ས་ད་འདའི་ལོ་གི་ཧོང་མེད་བསམ་བཏང་ད་ཨ་ནི། རེད་མ་རེད་ཨ་མ། ཨ་ཡ། སྐད་ཆ་ག་དུས་ནས་ལབ་ཡོང་འདུག་ར། སྐད་ཆ་དེ་གང་ཞིག་སྐྱེ་དམན་ག་འདྲ་ཡོད། སྐྱེ་དམན་ཨ་ནི་མོ་ཨ་ཅག་ཨ་མ་ག་འདྲ་ཧ་གོ་ཡ་འགྲོ་ལ་ཤི་ར། ངའི་ཨ་མ་ག་འདྲ། ངའི་ཨ་མ་ག་འདྲ། ངའི་ཨ་མ་ཇུས་གཏོགས་བྱེད་དགོས་མེད། ངའི་ཨ་མ་པགས་པ་ལེན་མ་རེད། ངའི་ཨ་མ་ག་དུས་ཁ་ཕེས་ཊུ་ཕེས་ལ་ཁ་ཐུག་ལ་སྐད་ཆ་ར་ལབ་ཡོད་རྒྱུ་ཅིག་ལབ་ཡོད་ན་ཨ་ནི་ངའི་ཨ་མ་སྐད་ཆ་ལོག་པ་རེད། ངའི་ཨ་མ་ལབ་དགོས་མེད་ར། ལབ་ཡོད་ཀྱི་ལབ་མེད། ངའི་ཨ་མ་ཅིག་ལབ་ར། ངའི་ཨ་མ་འོ་དེ་ནང་ཌའི་རེག་འགྲོ་ན་ངའི་ཨ་མ་ཁ་ཐུག་ཁ་ཐུག་ཌའི་རེག་ལབ། ངའི་ཨ་མ་རྒྱབ་ལོགས་པག་པག་པག་ལབ་དགོས་མ་རེད། དཔེ་ལས་ཐང་ཐང་ཤིང་མེད་ང་ཚོ་ཨ་མ། ཨ་ནི་ར། ད་ལྟ་ཨང་ཀི་གཉིས་པ་དེ་སྐད་ཆ་དེ་ནང་ལ། མི་ད་མི་གཅིག་ད་ལབ་ཡོད་ཤག་རེད། ད་དེ་སྐད་ངས་ཧ་གོ་ཡང་ངའི་མག་པ་ལབ་དུས་བ་ལ་སྐྱེ་དམན་གྱིས་ལབ་ཡོད་མ་རེད། དེ་བུ་གཅིག་གིས་ལབ་ཡོད་རེད། སྐྱེས་པ་མགྱོགས་པ་གཅིག་གིས། འོ་འདི་ལབ་མཁན་དེ་ར་བསམ་བློ་ཡག་པོ་བཏང་ལོ། ཁ་ཅིག་ལབ་ན་ཁོ་ལ་ཨེ་འདྲས་ལབ་ཡ་ལ་ར། ཁོ་ལ་ཨེ་འདྲས་མང་པོ་ཅིག་ལབ་ས་རྒྱག་ཁོ་ལ་ཨེ་འདྲས་ཁོ་གཉིས་དཀྱིལ་མ་ལ་ར་དཀྲུག་ཤིང་རྒྱག་ཡ་བསམ་བློ་བཏང་ཡ་ངས་ལ་ར། ཁྱོད་རང་ཚོ་ནང་ལ་ར་ཁྱོད་རང་ཚོ་སྐྱེ་དམན་དེ་ཁྱོད་ཚོ་ཡག་པོ་ཡོད། དེ་བསམ་བློ་དེ་བསམ་བློ་ཡག་པོ་བཏང་། ཁྱོད་རང་ཚོ་ནང་ལ་ཡག་པོ་ཡོད། དེ་མ་གཏོགས་ལ་ཡང་ན་དེ་ལབ་མཁན་དེ་ར་ཁྱོ་ག་དེ་ར་ཁོ་རའི་སྐྱེ་དམན་ལ་ར་རྫུན་མ་ཞེ་པོ་ཅིག་བཤད་ཀྱི་ཡོད་རེད། ཁོ་པེ་ཤ་ཞེ་པོ་ཅིག་སྦས་ཀྱི་ཡོད་རེད་ཟེར་ལ་མི་གཞན་པ་སྤྲད་ལ། འོ་འདི་བྱས་ན་ཁོ་ཀླད་པ་ནང་འདི་ཡོད་རེད་བ། དེ་བྱས་ན་ལབ་ས་རྒྱག་གཅིག་ཡོད་མ་རེད། ང་ཁོ་ཟླ་བ་ཧོ་ཁོ་ཡ་ག་འདྲ་ཡོད་ལ། ད་ཟླ་བ་ཨ་མ་ག་འདྲ་ཡོད། ཟླ་བ་ཨ་མ་ག་འདྲ་ཡོད་ཡིན་པ་ཅིག་ག་བྱས་ན་ངའི་ཨ་མ་རླུང་ལ་གི་ར། ངའི་ཨ་མ་ཁ་ཐུག་ངའི་ན་ས་ཌའི་རེག་མི་སྐྱེ་ན་ངོ་པི་གིར་ཁ་ཐུག་གིར་ངའི་ཨ་མ་ལ་མི་རྒྱུ་ཅིག་སྐད་ཆ་ཧ་གོ་ར། ངའི་ཨ་མ་ཌའི་རེག་ཕེས་ཊུ་ཕེས་ཀྱི་ང་ཅི་ན་ཤིང་མེད་ར། ཨ་ནི་ཟླ་བ་ག་འདྲ་ཡོང་དགོས་ཡ་ན་ད་ང་ཧང་སོང་། ང་ག་འདྲ་ང་ཧང་སོང་། ག་ཅི་ངའི་ཚེ་འཕེལ་ལ་ཚེ་འཕེལ་ཡོད་ཡོད་ངའི་ཞིམ་པ་ཞིམ་དགའ་བོ་ཆེ་རེད། ཕྱི་མ་ན་ངའི་ཕྱི་མི་རེད་ངའི། མི་ཡག་ཤོས་ཤིག་ར་དེ་ལ་ཡག་ཏོ་མདུན་ལ་ཡག་ཏོ་སྟོན་ཤེས་ར། ཁྱོ་ག་ཡོད་ཡོད་དགའ་བོ་ཞིག་སྐྱེ་དམན་ཡོད་ཡོད་དགའ་བོ་ཞིག་དང་ཁུ་སིམ་གང་ག་ཚོད་མ་དགའ་བོ་རུ་ཞིག་དང་ཨ་ནི་མདུན་ལ་ཡག་ཏོ་ཐོན་དང་ང་ཡིན་ཤེས་མེད་ན་ང་རང་ཚེ་འཕེལ་དགའ་གི་ཡོད། ང་རང་ཚེ་འཕེལ་དཔེ་ཚ་ཡོད། ང་རང་ཚེ་འཕེལ་རང་དགའ་གི་ཡོད་ཟེར། ཚེ་འཕེལ་མཉམ་དུ་ཡག་པོ་བྱས་ཏེ་དཀྲུག་ཤིང་རང་ཞིག་ཟླ་བ་ག་འདྲ་ཡོང་དགོས་ལ་ན་ང་ཧང་སོང་། ཨ་མ་ག་འདྲ་ཡིན་མ་ཤེས་ཤིག་ངའི་ཨ་མ་རླུང་ལ་ན་ཌའི་རེག་ལབ་ཡ་དགོས། ངའི་ཨ་མ་པི་ངའི་ཨ་མ་དང་པི་ཉོ་མོ་འདྲི་ང་ཞིག་དང་གཅིག་པ་གཅིག་ཡང་མང་པོ་པོ་ཌའི་རེག་ལབ་ཡ་དགོས་ར། ཆུང་ཆུང་དེ་དང་ང་ལབ་ཡ་མེད། ལབ་ཡ་དགོས་མེད། ཆུང་ཆུང་ད་ཟེར་ནས་ང་ལབ་སྟངས་ཤེས་མེད། ལབ་ཡ་དགོས་མེད། མར་དང་གཉིས་པ་ལ་གཉིས་པ་གསུམ་པ། ངའི་གི་ནང་ལ་ར་ང་ག་འདྲས་ཡོད་ནས་བས་ར་མི་གཞན་པ་ལ་ར་ཇུས་གཏོགས་ཡོད་མ་རེད། དེ་ཇུས་གཏོགས་ཅི་ཡོད་མ་རེད། ག་ལ་འདི་ངའི་ནང་ག་ཅི་སྐད་ཆ་འདི་ངས་ཧ་གོ་གོ་རེད། ངའི་གི་མག་པ་ལ་ག་རེ་ལབ་དགོས་འདུག་ངའི་བུ་མོ་ལ་ག་རེ་ལབ་དགོས་འདུག་འདི་ངས་བསྟན་བྱེད་ཀྱི་རེད། ཧ་གོ་སེ། ང་དེ་འདྲས་སྡུག་ཅག་སྡུག་ཅག་ངས་ལབ་གོ་མ་རེད། ད་བས་ད་ངའི་མག་པ་ང་ལ་དཔེ་མང་པོ་བརྩི་གོ་རེད། ཨོ་ནིས་བིས་ཏིས་ཡ་མ་ད་འདྲས་ནང་གཅིག་ནང་བསྡད་དུས་གོ་ལ། རེད་རེད། ནང་གཅིག་ནང་བསྡད་དུས་གོ་ལ་ར་ཏིས་ད་ཡ་མ་ཡོད་ར། ངའི་མག་པ་ལ་བཀའ་བཀྱོན་བཏང་ཡ་འདུག་མག་པ་གིས་ཙམ་དང་ཨ་མ་ཁྱོད་ང་ལ་ཨེ་འདྲ་ལབ་ཀྱི་འདུག་ཨེ་འདྲ་སྐད་ཆ་ཡོད་ར། ཚང་མ་ན་ཡོད་ཀྱི་རེད། ཕལ་ཆེར་ངས་གཅིག་པོ་ན་ཡོད་ཀྱི་མ་རེད། དེ་ད་ར་ཚང་མ་ན་ཡོད་ཀྱི་རེད། ཁ་ཆེ་ལོག་གས་ངའི་མག་པ། ད་ལྟ་དེ་མི་ཁ་ཤས་ཅིག་ཡོད་རེད། དེ་གྲུ་པིལ་མི་ཁ་ཤས་ཅིག་ཡོད་རེད། ངའི་མག་པ་གིས་ཨ་ཅེ་ཁྱོད་མག་པ་ཨེ་འདྲས་སྡུག་ཅག་འདུག་མི་འདྲས། མག་པ་གིས་ཏག་བརྩི་གི་འདུག་མག་པ་གིས་ཤོ་བརྩི་གི་འདུག་མག་པ་གིས་གྲངས་མང་དྲགས་བྱེད་ཀྱི་འདུག་ཟེར་ར། ཨ་ནི་མག་པ་གིས་པེ་ཤ་གཡར་གྱི་འདུག་དེ་སྐད་ཆ་དེ་མ་རེད་ད། ཁོང་ཚོ་ཨེ་འདྲས་རྩེད་མོ་རྩེ་ས་ལ་ར་ད་སྒོར་མོ་1000་2000། ང་ཚོ་མག་པ་དང་པོ་ལོག་པེ་ཤ་མང་པོ་ཡོད་མ་རེད། སྤུ་གུ་ན་ཧ་ལས་ན་སྒོར་མོ་1000་2000་ཁྱེར་འགྲོ་གི་རེད། 1500་2000་ཁྱེར་འགྲོ་གི་རེད། ངས་སྐད་ཆ་ངས་ཁོ་ཡང་ཁོ་རང་མོ་ཊ་ནང་འདུག་ར། ཁོ་མི་མོ་ཊ་ནང་འདུག་ར། ཁོ་ལམ་ནས་ཁ་ཤས་པགས་པ་དང་ཡར་འགྲོ་མར་ལེན་ར། ཨེག་ཛམ་པལ་ལོས་ད་ར། ཁོ་ལ་སྒོར་མོ་3500་4000་ར། ཁོ་ལ་སྒོར་མོ་4000་4500་ར། ཁོ་ཡང་སྒོར་མོ་2000་པེ་ཊོལ་བླུགས་ཞིག་ར། 2000་ལོ་ང་ལ་སྟོན་གྱི་རེད། ཉིན་ཆེ་པེ་ཊོལ་བླུགས་ཚར། 2000་པེ་ཊོལ་བླུགས་ཡིན་ད་ལ་ཚང་མ་ཚང་ཡ་ལ། 2500་འདུག་ར། 500་ངའི་ཉམས་མེད། སྒོར་མོ་2000་ཁ་ཐུག་ང་རང་སྤྲད་གོལ་སྤྲད་ནས་ད་ཁོ་ཡ་ཐག་རིང་པོ་ཅིག་འགྲོ་ན་ཁོ་ལ་10000་ར་བ་ཞིག་ཨེག་ཛམ་པལ་ཡིན་ད། ཐག་རིང་པོ་ཐག་རིང་པོ་འདྲ་མང་པོ་ཉུང་ཉུང་རེད་འདུག་ར། འདྲ་མི་འདྲ་མང་པོ་རེད། ཚོ་པའི་མ་ད་ནི་མང་པོ་རེད། ཁོ་ལ་10000་ར་ནམ་ནས་ཁོ་ཡི་ལེགས་ར། ཁོ་3000་པེ་ཊོལ་བླུགས་ཡོད་ནམ་ནས་7000་ལ་ཡི་ད་7000་དེ་མ་6000་ཨང་ཚང་ང་ལ་སྤྲད་འོར། ད་ཁོ་ལག་པ་ལ་མེད་ནི་ཨ་ནི་ཁོ་ཨེ་ནི་མང་པོ་ཞུ་བ་ད་ཨེ་འདྲ་བཙལ་ཡས་ཁོ་ལ་གར་འདུག་དེ་ལ་ཡོད་མི་མང་ཆེ་ཡོད་བ་བརྩི་གི་འདུག་ག་ཉམ་ཆུང་བརྩི་གི་འདུག་ར། འདྲ་མ་འདྲ་བརྩི་གི་འདུག་ར། འོ་འདི་སྐད་ཆ་སྐད་གྲགས་ཆེ་འོ་འདི་མི་ཡག་པོ་རེད། ལས་བྱེད་པ་ཡི་བརྩི་གི་འདུག་ལས་བྱེད་པ་བསམ་སྟངས་དང་ལས་བྱེད་པ་ལས་ཀ་བྱེད་ཡ་ཡང་བབ་ཆུང་དུ་འདི་གི་འདུག་འདི་གང་ལ་ཨོ་ཕིས་ནང་དུ་འདི་གི་མི་འོ་དེ་ཚོ་ཏག་བརྩི་གི་འདུག་ར། ཁྱེད་གོ་ཞིག་ཚེ་འཕེལ་གྱི་སི་ནོ་ཀར་ཏི་ཅིག་བརྩི་རྒྱུ་ཞིག་དང་འོ་འདི་ཡ་སྐད་གྲགས་ཟིན། བུ་ཁྲེབ་ཏོ་ཁྲེབ་ཏོ་རེད། བུ་ཁྲེབ་ཏོ། ངའི་ཁྱོ་ག་ཁྲེབ་ཏོ་མེད། ངའི་ཁྱོ་ག་ན་ཞིག་ལས་ཀ་ཞིག་དང་སོང་། ངའི་ཁྱོ་ག་ན་ཞིག་ར་ལས་ཀ་ཡང་བྱེད་ཉེ་ཡང་དེར་ཕོ་གསར་གཞོན་གཞོན་སོང་བ་རེད་མ། བུ་ཡ་རབས་ཀྱི་བླ་མ་སེ་བུ་ཡ་རབས། ད་ན་ན་བུ་ཡ་རབས་ཀྱི་ར་བུ་ཡ་རབས་ཧ་འོ་མར་ཚེ་འཕེལ་ག་འདྲ་ཡིན་ནས་བུ་ཡ་རབས་ལ་ལས་ངན་ཞིག་དང་ཧོན་དང་ལས་ངན་ཞིག་དང་འགྲོ་པའི་འོ་ལ་ཡ་སེམས་པ་བཟང་པོ་ཧ་གོ་ངེ་ང་ཚོ་ག་འདྲ་ཧ་གོ་ངེ་ཞིག་དང་འོ་དེ་སྙིང་རྗེ་བུ་ཡ་རབས་ཀྱི་ཧོན་དང་ལ་ཡ་དེ་ལ་དང་པོ་ཉིད་ང་ཚོ་ཚེ་འཕེལ་གྱི་ཧོན་དང་དང་ཚེ་འཕེལ་ལ་རོགས་པ་མ་བྱེད་ངེར་བུ་ཡ་རབས་ཀྱི་ཡ་དེ་འགྲོ་པའི་གི་ཅེ་མི་ཆུང་པོ་ཆུང་པོ་ར་མི་ལྔ་དྲུག་ལ་ཧོན་དང་དུ་ད་འོ་དེ་སུ་ཡིན་ན་ཧ་གོ་མེད་ར། ཡིན་ནས་བུ་ཡ་རབས་ཀྱི་བླ་མ་མིང་ལེན་མ་ར་མ་ལ་བ་ལ་ན་ལེན་མ་ར། ཕོན་དང་བུ་ཡར་ག་ལ་ཤོག་གས། འོང་རོགས་པ་ཆེ་བུ་འདི་དངོས་གནས་རེད། བུ་འདི་ལས་ཀ་དཔེ་འཇོན་པོ་ཡོད་རེད། བུ་འདི་ལས་ཀ་ཨེ་འདྲ་ཤོག་རེད། ཁོ་པེ་རོ་ཤོ་ཆ་ལ་ཁོ་འདི་ཟ་ཨེ་འདྲ་ཤོག་རེད། ཨེ་ཤོག་རེད། མོ་ཊ་ཤོག་རེད། ཨ་རམ་ཤོག་མ་ཁོ་ལ་ཚང་མ་ལ་ཤ་ཆོ་མེད་གི་ཇོ་མ་རེད། འོ་འདི་ཡ་ག་ཅི་ཤོག་གས། འདྲ་ཆེ་མེད་གི་ཀུང་ཨེ་འདྲ་མི་འདྲ་ཀུང་ཨེ་འདྲ་ཁོ་རེད་མ་འདི་སྐད་ཆ་ལྟ། སྐུ་ངལ་ང་ཚོ་སྐུ་ངལ་རྙིང་པ་བྱོས་ར་གྲོང་ཡིན་ཁོང་ཁྲོ་རིང་ཆེ། སྐུ་ངལ་རྙིང་པ་འགྲམ་འགྲོ་ཁ་ཤོ་བའི་ཚེ་དཔལ་ཁྲེབ་ཏོ་ཁྲེབ་རྐྱང་རེད། ཚེ་དཔལ་ཡོ་ཁ་རེ་ཁ་ལ་སོ་ཚེ་དཔལ་ཡོ་སྣོ་འཁོར་ཟེར་ངོ་རེད་ལ་སྣོ་འཁོར་སུ་ཟེར་མི་འདུག་སྣོ་འཁོར་ཚང་མ་ཟེར་འདུག་ངའི་ཁྱོ་ག་ཡ་ལས་ཀ་བྱེད་དུས་ལས་ཀ་དཔེ་ཡག་པོ་བྱེད་ལས་ཀ་ཁྲག་ཁྲག་བྱེད། སྣོ་འཁོར་དེ་ཟེར་ལབ་འདུག་ར་མི་ཞི་མ་ཨ་མ་ག་འདྲ་ཟེར་སོང་ཟེར། ཁོ་ཡ་སྙིང་རྗེ་སྣོ་འཁོར་འགྲོ་ཟེར་བྱེད་ར་ཁོ་རང་སྣོ་འཁོར་ཟེར་ད་ཁོ་རང་བུ་མོ་ན་ཧ་ལས་ན་སྒོར་མོ་1000་མ་བཞག་ཡོང་ང་ཁོ་ཡ་སྣོ་འཁོར་དེ་སྒོར་མོ་1000་དེ་ཤོར་བ་ཞིག་ཁོ་ཡ། ཐོབ་ཀྱི་རེད་ཐོབ་ཀྱི་རེད་བསམ་ནས་ང་ལ་མ་སློང་སྙིང་རྗེ་ང་ལ་ལེན་མ་ཁོ་ང་ལ་འདི་ཡག་ག་ར་ནི། གྲོགས་པོ་ར་མ་ཡ་ཡེ་ད་ཁོ་ཞིག་ཏེ་སེ་ད་1000་ཤེས་ད་ལོ་ཞིག་1000་ཤེས་ན་ཚེ་ལན་ཡོ་ཞིག་གྲོགས་པོ་དེ་ཡག་ག་བྱེད་ཡོང་འདི་སྐད་ཆ་འདི་ར་གྲོགས་པོའི་གང་ཚ་ཀུ་ལུ་གང་ཚ་སྐད་གྲགས་བཟོས་ཚེ་དཔལ་གྱི་སྒོར་མོ་1000་ཡེ་ད་ལེན་འདུག་ལ་ཨེ་འགྲོ་ཡ་ཁོ་རང་ཚོ་བ་ཟེ་ར་ཁྲི་ཁྲི་ར་ཁ་དམ་བཏང་ར་འོ་འདི་ཁྱེད་མེད་ཁྱོད་ཨ་ར་ཏུ། མ་ད། ཁ་ཆེ་ལོག་གེ་ད་འདི་ཡང་ཨ་རག་བཏུང་གི་ཡོད་ནི་འདྲ་འདི་ཁོ་རང་ཚོ་འདོད་པ་རེད་ཁོ་རང་ཚོ་པེ་ཤག་བཏུང་རེད་རོ། ཁྲི་ཁྲི་སྐྱེ་གི་ཡོད་ནི་འདྲ་ཁོ་རང་ཚོ་འདོད་པ་རེད་ཁ་ཆེ་ན་ཁོང་ཚོའི་པེ་ཤག་རོ། ཡིན་ནི། ཐེབས་ལྟོས་ན་ངའི་ཨ་མ་ཡིན་ནི་རང་ཁ་ཁ་ཡིན་ཤི་ནི་ལེ་ར། རྩེད་མོ་རྩེ་ས་ཞིག་འདུག་ཨ། རྩེད་མོ་རྩེ་ས་ནང་ལ་ཨ་འདྲ་ཁོང་ཚོ་ད་ང་ད་རྩེ་ཨ་འདྲ་རྩེད་མོ་རྩེ་ནི་ལ་དངོས་གནས་ལ་འོང་ད་ང་ད་སྤ་ད་ལེགས་འདུག་འདི་བི་ངས་རྩེ་ཤེས་མེད་རོ་ན་བུ་མོ་རྩེ་ཤེས་ང་ཚོ་ཡིན་ནི་བི། ད་ཁོང་ཚོ་རྩེ་དུས་འོ་ལ་པེ་ཤག་ཁོ་ལ་ནི་ངས་ད་ལྟ་དེ་ལ་རྒྱུ་དེ་ག་རང་ཡིན་ཧ་ལས་ན་སྒོར་མོ་1000་ཡོད་རེད། མང་ན་ཁོ་ཚོར་སྒོར་མོ་2000་ཡོད་རེད། 1500་འདི་མི་ཤེས་ཁོ་ཚོ་པེ་ཤག་ཡོད་མ་རེད་ག་ལ་ཁོ་པེ་ཤག་ཅི་ཡོད་མ་རེད་ཁོ་ཚོ། ཨ་ནི། ད་རྩེད་མོ་རྩེ་བྱེད་དུས་ཨིན་ཇི་བྱེད་དུས་ཁོ་ལ་ཡ་མཚམས་མཚམས་མ་ཤི་དུས་ཚོད་རོགས་མ་རེད་ད་དེ་ལ་རྩེད་མོ་བྱེད་ཚ་ག་འགྲོ་དུས་པེ་ཤག་ཤོར་པེ་ཤག་དེ་ཤོར་བྱེད་དུས་ད་ཨིན་ཇི་བྱེད་དུས་དེ་བྱེད་ཐབས་ཀྱི་རེད་བསམ་ནི་ད་ཁོ་རང་ཚོ་རྩེ་མཁན་གྲོགས་པོ་དེ་འདྲས་རྩ་ནས་ནི་སྒོར་མོ་1000་བྱེད་ད་1000་བྱེད་དེ་འགྲོ་གི་ལ་འོ་ཟེར་འདུག་ངའི་བསམ་ཚུལ་ར་འདི་ངའི་ཧོན་ཐོན་རེད་བསམ་གྱི་མི་འདུག་ག་ཅི་ལབ་ན། ངའི་མག་པ་ད་ར་དངོས་གནས་ཁོ་ར་དྲང་པོ་ལོག་ཁོ་སྙིང་རྗེ་རེད་ཁོ་ལ་པེ་ཤག་ཡོད་མ་རེད་དེ་ཅིང་ཁོ་པེ་ཤག་ཡོད་ཁོ་ར། པེ་ཤག་ཡོད་རྒྱུ་གི་པི་ར། དེ་རིང་རྩེད་མོ་རྩེ་རྩེ་པེ་ཤག་དེ་ང་ལ་སྤྲད་དུ་ཀུ་ཅུ་ལོག་ང་སྐྱེ་དམན་སྟོན་ཡོད་གོ་འདུག་ཁྱོད་ང་ལ་གཡས་དང་ལོག་ལ་ནི་ཁྱི་གི་འདུག་ཡིན་ནའི་སྐད་ཆ་དེ་ཕྱི་ལོགས་ལ་ཅི་བེར་གི་མི་འདུག་ར། ང་ཚོ་མག་པའི་སྐད་ཆ་ཞིག་འདུག་དེ་ཚང་མ་སྐད་འདུག་ག་ལ་ན་ཁོ་སྙིང་རྗེ་ར། ཨ་ཡི་ལ་ཡི་ལས་སླ་བོ་ཡོད་ར། རྒྱུ་གཟུགས་པོ་དུ་ཚུགས་ར་ག་ཚོད་མ་ག་ཚོད་བྱས་ནས་ར་སྐད་ཆ་རྐང་གཅིག་ལབ་ཐུབ་མི་འདུག་ཁ་ཆེ་ལབ་ན་རྒྱབ་རྩ་ཡོད་ར་རྒྱབ་ལ། སྙིང་རྗེ། ཁོ་ང་མ་ལ་འདྲི་དང་ཁོ་ལ་རྔན་པ་འདྲི་དང་ཁོ་ལ་དམག་མི་གྲོགས་པོ་དང་ང་རང་ཚོ་འགྲོ་པའི་གི་མི་ཁ་ཤས་ཤིག་ཁོ་ལ་རྔན་པ་འདྲི་དང་མིང་ལ་ཡིན་མེད་ར་ཡ་ག་རེ་ལ་དོ་ར་མིང་ལ་ན་ཆུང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 ་ཁྲིག་ཁོ་ལ་ར་སྒོར་མོ་1500་2000་འགྲོ་རྔན་པ་འདྲི་ར། ཁོ་ང་མ་ལ་འདྲི་དང་འོ་དེ་ང་ལ་ག་ལིང་ནི་མ་ཟླ་བ་ངའི་ཚེ་དཔལ་ལ་པེ་ཤ་2000་སྤྲད་ཡིན་ད་ལེ་ར་ལེ་མ་ར། ཁོ་ང་ལམ་སང་ཟླ་བ་ཆུ་ཆུང་འདི་ང་ལ་འདྲི་རེ་སྙིང་རྗེ་ལེ་ཡ་མོ་ཊ་བཏང་དང་སྙིང་རྗེ་དེར་དུ་མོ་ཊ་བཏང་དོ་ར་འོ་དེ་སྐབས་སུ་ཡ་ང་རང་ཚོ་གི་འགྲོ་པའི་གི་མི་ཐུག་ཤེས་པ་ཡིན་ལ། ང་ཚོ་ཀུ་ལུ་མ་ན་ལི་ཡ་མི་དེ་ཆུ་ཆུ་དེ་མིང་ལ་ཡ་མེད་ར་ཆུ་ཆུ་དེ་ཡ་པི་ཚ་པའི་ལ་སྒོར་མོ་1500་རེ་ཤི་ངན་པ་ཡ་ལན་ཏྲི་ཁོ་ང་མ་ལན་ཏྲི་དོ་ཡ་ང་ལམ་སང་ང་ལ་ཏྲི་ཧ་གོ་ཡེ་ཅི་ཧ་གོ་ཚ་པའི་ཁན་ཏྲི་ཨ་ནི་ཡ་ད་དེ་ང་ལ་ཡ་དེ་དོན་དག་ཁན་ར་ཁྱོད་ཚོ་ང་ཚོ་ལ་འདྲེ་འདྲེ་མི་ལ་སི་ཅན་ང་པོ་རོབ་ལེམ་ཁྱད་པར་ཆེ་མི་འདུག་ར་ཁྱོད་ག་རེ་ལ་ནི་ལ་ང་ར་ཚ་པའི་ཁན་ཏྲི་ང་ཁ་ཅན་ར་དེ་བཟོ་རྒྱུ་རྒྱུ་རྒྱུ་ལ་ན་ལེ་ར་ཁྱོད་ཚོ་གི་ལ་ཡ་ར་ང་ཚོ་ལ་རོགས་པ་བྱེད་མཁན་སབ་སི་ཀེ་རའིབ་ལམ་དེ་འདི་ཞིག་དང་ཌིས་ཊརབ་བྱེད་དང་མི་ཡི་བསམ་པ་ལམ་དེ་ང་ཁོང་ཚོ་ཁྱོད་ཚོའི་དཀྲུག་ཤིང་རྒྱབ་ར་ཁོང་ཚོའི་བསམ་གྱི་དང་ང་ཚོའི་དངོས་གནས་ར་འདི་ཁྲེབ་ཐོ་རེད་འདི་ནི་ནི་རེད་བསམ་ནས་མི་རོགས་པ་བྱེད་མཁན་འདོད་པ་ཡོད་རྒྱུ་ཞིག་ཡོད་སེམས་མ་ནང་སེམས་མ་ཤི་ནས་ནི་བསམ་གྱི་ར་འོ་ཤི་ང་ཡ་ཡ་དོ་ཤིང་གཙང་མ་བཟོས་ཀི་ལེར་བཟོས་ཨ་ནི་ཡ་ཁྱོད་ཚོའི་ལ་ཁྱོད་ང་ཚོ་ཁྱད་པར་འདི་ག་ཞིག་མི་འདུག་ལོ་ང་རང་སེམས་པས་ང་རང་དང་ང་རང་ཤི་མ་ཤི་དགོས་ཀྱི་ཡོད་ལོ། རྒྱབ་ལ་ཟེར་ར། མདུན་ལ་སྐད་ཆ་ཅིག་བཤད་ད། ལན་དེ་ངེད་ཀྱིའོ། ག་ལ་ན་ངེད་ཀྱིས་མ་བྱེད་རྒྱུ་སྐད་ཆ་ཅིག་གི་མདུན་ལ་ང་ལ་ལག་ཤོད་ད། བྱེད་རྒྱུ་ཡིན་ནའི་འདྲ་རེད་མ་བྱེད་རྒྱུ་ཡིན་ནའི་འདྲ། ང་ལ་ངས་ལན་རྒྱག་ར། ངེད་ཀྱི་རྒྱབ་ལ་ལབ་མ་ཡོང་ཨ། དངོས་གནས་ལན་ད་ལབ་མ་ཡོང་ཨ་འགོར་གི་མེད་ད། དངོས་གནས་ལན་ད། འཁྲུག་པ་རྒྱག་ག་འཁྲུག་པ་མིའི་ལས་ད་མོ་སྐད་ཚ་བོ་ཡོད་སྐད་ཚ་དངོས་དྲང་པོ་ལ་ང་རླུང་ཚ་བོ་ཡོད། ང་རླུང་ཚ་བོ་ཡོད་དངོས་གནས་རླུང་ཚ་བོ་ཡོད་ག་ཅི་ལབ་གས། རླུང་ཚ་བོ་ཡོད་འོ་དེ་ང་རང་ཁུ་སིམ་མེ་སྡོད་ཀྱི་ཡོད་ག་ཅི་ལབ་ན་ཨ་ཙི་ནོར་ནས་ངའི་ཁ་ནས་སྐད་ཆ་འགྲོ་གི་དོན་མ་ཡོང་ཡང་རྩེ་འགྲོ་གི་ཤོད་མ་ཡོང་དེ་བསམ་ནས་མི་འདས་ད་ག་ལབ་ན་ང་ར་བའི་ལོ་ཡ་སི་ལེ་རེད་སྤུ་གུ་བའི་ཆེན་པོ་ཆགས་རེད་རོ། རླུང་སྟོན་པའི་སྤྲེལ་མ་ཉི་མ་ང་ར་ལོ་ཆུང་ཆུང་གོ་དེ་རེད་ད་ད་ང་ར་ལོ་ཡ་སི་ལེ་སྤུ་གུ་བའི་ཆེན་པོ་ཆེན་པོ་ཆགས་དེ་ཅན་ར། ང་ར་དཔེ་ཆེན་པོ་ཞིག་རེད་ང་ར་འདྲ་པོ་ཞིག་ང་ལ་ཡོ་ང་ལ་བི་རྒྱ་ཅིག་པི་བཏང་མྱོང་མེད་ང་ལ་ཅིག་པི་བཏང་མྱོང་མེད། ཐུག་ཐུག་མི་འདས་ང་ར་མ་དཔེ་ འཁྲུག་པ་ག་ཚོད་མང་ག་ཚོད་ཞིག་ཨ་མ་ལྟར་མྱོང་ཡོད་ས་པེ་ང་ལ་བི་རྒྱ་ཅིག་པི་བཏང་མྱོང་མེད་ང་ལ་ཧོ་སེ། འདི་མི་ལ་ར་འདི་སྐད་ཆ་སྡུག་ཅག་འདི་ཨ་ཅི་ཧ་གོ་སེ་ཕ་གི་ཨིན་འདྲེ་འདྲེ་ལར་ད་ཧ་གོ་སེ་ཕ་གི་ཨིན་འདྲེ་འདྲེ་ལར་ད། ང་ལ་ཡི་མེད་ད། ལ་ན་ང་ལ་བི་ལ་ཡི་མང་པོ་ཡོད་ད། ག་ཅི་ལ་གེ་ཕ་ནས་ང་ལ་རྒྱོ་དེ་ནས་ང་ལ་ལ་རྒྱོ་ཕ་གི་ནས་ང་ལ་རྒྱོ་ཨེག་ཊེམ་ལ་ང་ཚོ་མཉམ་དུ་དེ་དུ་ལ་རྒྱོ་ང་ལ་མང་པོ་ཡོད་ར། ཡིན་ན་ངས་ལ་གི་མེད་ད། ག་ཅི་ལ་གི་མེད་ལ་ན་ང་གཞན་ནས་མ་ལ་རྒྱོ་དེ་འདྲ་གས་མེད་ད། ཨ་ཙི། དེ་འདྲའི་སྐད་ཆ་ཅིག་ངས་དེ་ལབ་པ་རེད་ཅེ་ན་ཆོ་མི་དགོས་ཡང་ཅིག་རྩེ་ཅིག་ཤོད་གི་རེད་རྩེ་ཅིག་ཤོད་ན་ག་ཅིག་བོར་ད། ངས་འདི་བསམ་བློ་བཏང་ནས་ངས་ལབ་གོ་མ་ར། ཡིན་ནས། ངའི་བར་ནས་སྐད་ཆ་དུ་བ་ར་ལབ་ཡོད་ད། ངའི་བར་ནས་སྐད་ཆ་ལབ་མ་ཡོང་ཨ་ཆོ་མི་དགོས་སྐད་ཆ་ཅི་ལབ་མ་ཡོང་ཨ་སྣང་བ་འགྲོ་མི་འདུག་ད། ག་ལ་ན་ང་ཁྱོད་ཚོ་ལ་ར་གས་རེ་བ་གས་ཤིག་རྒྱུ་དེ་འདྲ་གས་མེད་ད། ང་ནི་གཅིག་ཡོད། ང་རང་མིན་ཏེ། ཅའི་ངའི་གི་ལ་ཕིང་སུ་ཡིན་བཙོང་གི་ཡོད་ནས་འདྲ། ངའི་ཁྱོ་ག་སང་བཙོང་ནས་ཟ་གི་ཡོད་ནའི་འདྲ། ང་ར་དཀའ་ལས་བརྒྱབ་ནས་ང་ར་ཟ་མཁན་ ང་རང་ཚོ་ལས་ཀ་བྱེད་རྒྱུ། ང་ཚོ་ག་ལེ་རོ་ཁ་ལག་འོར་བས། སང་བཙོང་གི་ཡོད། དངོས་གནས་དྲང་པོ་སང་ངའི་ཁྱོ་ག་སང་བཀོག་འགྲོ་གི་ཡོད། ངའི་ཁྱོ་ག་སང་བཀོག་འགྲོ་ན་ང་ར་སང་བཙབ་གི་ཡོད། སང་སྐམ་གི་ཡོད། ངའི་བུ་ང་ཚོ་རོགས་པ་བརྒྱབ་ནས་ང་སང་བཙོང་ག་འགྲོ་གི་ཡོད། ང་ལ་ཕིང་བཙོང་གི་ཡོད། ཤ་བག་ལེབ་བཙོང་གི་ཡོད། ག་ཅི་ལབ་ན་སོ་སོ་ཨ་ཅེ་ལས་ཀ་དེ་ག་ཅི་ལས་འདུག་ང་ཡང་ཡུལ་ཤོད་གོ་མ་རེད་ད། ངས་ཁྱོད་ཚོ་ཡུལ་ཤོད་གོ་མ་རེད་ད། ག་ལབ་ན་ང་ད་ལྟ་ལབ་ཡ་དེ་ག་རེ་ལབ་ན། ང་རང་དཀའ་ལས་བརྒྱབ་ན་ང་རང་ཟ་གི་ཡོད་ར། ཡིན་ནའི་མི་གིས་ང་ལ་ཇུས་གཏོགས་དེ་བྱེད་མ་ཡོང་ཨ་ལབ་ཡོད་ད། ངའི་སྐད་ཆ་མེན་སྐད་ཆ་རྡོག་རྡོག་འདི་ལབ་ཡོད་ད། ག་ཅི་ན་ང་ཚོས་ཀྱི་ར་ང་སང་བཙོང་གི་ཡོད་ལྟོས། ང་ཤ་བག་ལེབ་བཙོང་གི་ཡོད་ལྟོས། ང་ལ་ཕིང་བཙོང་གི་ཡོད་ལྟོས། ང་དགའ་བོ་མེད། ང་ང་རང་ནང་ལས་ཀ་བྱེད་ཀྱི་ཡོད། ང་ང་རང་ང་རང་ མ་གཞི་ནས་ཡང་སྐར་མ་10་གི་ཞིག་བྱོས་ན་ཁྱོད་ཚོ་ག་རེ་ཧ་གོ་རེད་ད། ཕྱི་ལོགས་ལ་འགྲོ། བཏུང་ཨ་རག་བཏུང་སྐྱིད་པོ་བཏང་པར་ཊི་འགྲོ་སྦྲང་ཆབ་སྐྱིད་པོ་ཤི་མ་ཤི་བཏང་ར། ཨ་ནི་སྐར་མ་10་གི་ཞིག་བྱོས་དེ་ན་ལམ་དེ་སེམས་པ་སྐྱོ་ཐུ་ལས་ཀ་བྱེད་རྒྱུ་ཤི་ད་ས་ར་ལ་ང་ཆུ་ཨ་ནི་ངོ་ཆུ་ཨ་ནི་ལ་ར། ཨ་ནི་འོ་དེ་ཡག་པོ་རེད། ཨ་ནི་འོ་དེ་ཡག་པོ་རེད། མེན། ང་ཚོ་བསྟན་དགོས་ མེན་ར། ངས་བསྟན་འགྲོ་གོ། བསྟན་འགྲོ་གོ་ལ་མི་འདས་མི་ཁ་ཤས་ལས་ཀྱི་ད་མོ་སྐྱིད་ཏོག་གོ་དེ་གི་དེ་ལ་མོ་ནང་ལས་ཀ་བྱེད་གོ། མོ་ནང་ལས་ཀ་དཔེ་མང་པོ་བྱེད་གོ། ནང་ལས་ཀ་བྱེད་གོ། ནང་ལ་ཞོགས་ཀས་ང་ཚོ་ཤ་བག་ལེབ་བཟོ་རོགས་དང་དེ་འདྲ་པུ་ར་ཞོགས་ཀས་ཡོང་ངའི་བུ་ང་ཚོ་ངའི་བུ་མོ་ ཚང་མ་ཤེས། ངའི་བུ་མོ་གཉིས་ཀྱང་ངའི་བུ་མོ་རྒན་པ་ང་ཚོ་ལོས་དགོས་ཡོད་མ་རེད། ཁོ་རང་ཚོ་འཁྱམ་རྒྱུ་གཅིག་པོ་ལོ་འཁྱམ་རྒྱུ་དེ་ཁ་ཆེ་ནོར་བས་མོ་ལ་དགོས་ར། མོ་ལ་མོ་ཡུ་ཊུབ་ནང་ལ་ཡུ་ཊུབ་ནས་པེ་ཤ་ཏིས་རག་གོ་ར་མོ་ལ། ཨ་ནི་ཕྱི་ལོགས་སྟོན་འདྲ་ར་ཡིན་ར། ཨ་ནི་གཅིག་ཡང་མོ་ར་ཆུང་ཆུང་ནས་ཡང་མོ་ར་ཡང་ཨེ་འདྲ་རྒྱ་པ་ར་འོ་ན་ཟ་དགོས་ཡོད་མ་རེད། མོ་ཨེ་འདྲ་ར་མོ་ཕྱི་ལོགས་དང་མོ་ར་ཀེ་ཧྥེ་དང་རེ་སི་ཊོ་རེན་མ་ཤི་མོ་དགོས་ཡོད་མ་རེད། མོ་ར་ཨ་ད་དེ་ང་ཚོ་པའི་པྲོབ་ལེམ་ཁེལ་མི་འདུག་མོ་ང་ཚོ་འདུག་འདུག་སྐྱིད་པོ་བཏང་གི་འདུག་སྐྱིད་པོ་ཚང་མ་བཏང་གི་འདུག་དེ་ལ་ག་རེ་བཏང་གི་འདུག་ཨ་ཡ་ཡ་གཞན་པ་གཞན་པ་སྡེ་བ་འདུག་སྡེ་བ་མི་ཚང་མ་འོ་དེ་ཚོ་ལ་ཌོ་ནེ་ཤན་རག་གི་འདུག་ལབ་མི་འདུག་ངས་ཌོ་ནེ་ཤན་ཁྱོད་ཚོ་ལབ་གི་འདུག་ཨ་ལབ་གི་འདུག་ང་ལ་ཆུང་ཆུང་ཅིག་རག་ནས་ངས་ལབ། ང་ལ་ཧི་ཊར་རག་ནས་ངས་ཡ་ང་ར་སབ་སི་ཀ་རའིབ་ལབ་ཚང་མ་ག་ང་ང་ར་ལབ་ང་ལ་རག་སོང་ལབ། སྡེ་བ་ལ་འདུག་སྡེ་བ་ཀུ་ལུ་མ་ན་ལི་ལ་ཡོད། ཡུ་ཊུབ་པར་ཡག་ཤོས་ཡོད་ར། མི་འོ་དེ་ཚོ་ལ་མི་འདི་པེ་ཤ་རག་ཁྲི་ཁྲི་སྟོང་ཕྲག་20་ཡིན་དེ་རག་འདུག་ཁོང་ཚོ་ལ་རག་འདུག་ར། ང་ཚོ་ལབ་མི་འདུག་ང་ཚོ་སྐད་ཆ་ཁུག་སྐད་ཆ་ཚང་མ་ཧ་གོ་འདུག་ང་ཚོ་ཧ་གོ་འདུག་འོ་དེ་ལ་འོ་དེ་ར་ལབ་མི་འདུག་ཨ་ནི་འོ་དེ་ཚོ་ལ་སྐད་ཆ་སྐད་གྲགས་མི་འདུག་ངས་ཧི་ཊར་ང་ཚོ་སེམས་པ་དགའ་ནི་མི་འདུག་ང་ཚོ་ཧི་ཊར་ཅིག་རག་ནས་འོ་དེ་ལབ་དགོས་ར། ཨ་ནི་ཌོ་ནེ་ཤན་པེ་ཤ་སྐྱེ་བོ་དང་འདུག་དེ་ལ་སྐྱེ་བོ་གར་དང་ཌོ་ནེ་ཤན་སློང་མེད། མི་ས་སེམས་པ་དགའ་ནི་རྔན་པ་སྤྲད་དགོས། རྔན་པ་སྤྲད་དགོས་དང་སློང་དགོས་དང་སྐད་ཆ་ལོག་པར་འདི་ངའི་ཚེ་བའི་ཞི་ལ་ས་མོ་ཊ་ག་ཞིག་འོ་འདི་ཌོ་ནེ་ཤན་རེད། ག་བྱས་ན་ཚེ་བའི་ཁ་སང་ལ་རེད། ཌོ་ནེ་ཤན་སྤྲད་སྐད་ཆ་བཟོ། དེ་ཇུས་སྤྲད་རྒྱུ་དང་ང་ཚོ་གཉིས་རྔན་པ་སྤྲད་རྒྱུ་རྔན་པ་ང་རང་གཉིས་དགའ་ནི་མི་ཧ་གོ་ངེས་ཆེ་ར་སེམས་པ་བསམ་ར་སྙིང་ཆེ་ང་ཚོ་གཉིས་ལ་སྤྲད་རྒྱུ། ཁྱོད་ཚོ་དཀྲུག་ཤིང་གི་ཆོས་ཡོད་མ་རེད་ལོ། ད་ང་ཡོ་ཁ་ལོར་ད། ལ་ཡ་ད་དཔེ་མང་པོ་འདུག་ཡིན་ནའི་ལ་ཡ་མེད། བི་ཌིའོ་རིང་པོ་ཞིག་འདྲ་ལ་ཡ་མེད་ར། ཨ་ནི་ཁྱེད་ཉག་མ་ར་མ། ཡིན་ནའི་ལ་ད་དངོས་གནས་དྲང་པོ་ལོག་ར་ངའི་བུ་མོ་ལ། མག་པ་དང་བུ་མོ་ལ། མི་མང་གི་ད་ཕྱི་མི་མང་གི་ར་ཡུ་ཊུབ་ནང་ལ་ཐོན་ནི་ར་རོགས་པ་བྱེད་པ་དེ། ད་ལྟ་ཡིན་ནའི་དོ་བ་ར་ལ་ཁོའི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ར། ཡིན་ནའི་ང་ཚོ་ནང་མི་ནང་ལ་སྐུ་མཁྱེན། ཕར་ཚུར་མི་དེ་ཚོ་ཇུས་གཏོགས་མ་བྱེད་རོགས་བྱེད་ལེ། ཇུས་གཏོགས་ཉམས་ཡིན་ནའི་མ་བྱེད་ལོ། ག་ཟེར་ན། ང་ལགས་སི་ལ་ང་རྒྱ་གར་སྐད་ཅིག་རྒྱག་ཡིན་ར། खुद के घर शीशे हो तो ཟེར་ར་ཡེ། किसी के घर में पत्थर नहीं मारना चाहिए ལབ་ཡོད་དང་འདི་རེད། སྐུ་མཁྱེན་ཚང་མ་ལ་ངས་ལབ་ཡོད་ར། སོ་སོའི་སེམས་པ་ནང་ནས་སེམས་པ་བསམ་ནས་ལབ་ཡོད། དེ་བྱས་ནི་ར། ཁ་ནས་སྡུག་ཅག་མ་ལབ་ར། སྡུག་ཅག་ལབ་ན་སོ་སོ་ལ་བི་སྡུག་ཅག་ཡོང་རེད། ཉི་མ་གཅིག་མ་རེད། དེ་བྱས་ནི་ར། བླ་མ་དཀོན་མཆོག་ར་སྐོར་ར་རྒྱག་ནི་ཚང་མ་ལིར་ད། ཉི་མ་ཨེ་ན་ཉི་མ་ཉི་མ་ཨེ་ན་ཉི་མ་ཨེ་ན་རི་སྐོར་ར་རྒྱག་ལིར་ལབ་ར། དེ་རི་སང་མཛུ་གུ་སྐོར་ར་རྒྱག་ལིར་སྐོར་ད། बारिश सबका आएगा ले, बारिश सबका आएगा। खास ལེན་ད། खास ལེན་ད། ངའི་रिश्तेदार भाड़ में जाए, मुझे कोई फर्क नहीं पड़ता है। सच बोलता हूँ, भाड़ में जाए, मुझे कोई फर्क नहीं पड़ता है। एक टाइम ल रहा, एक टाइम ल मुझे बहुत फर्क पड़ा था। ठंडा इस टाइम रहा, मुझे चुन्नी का भी फर्क नहीं पड़ता है, चाहे वो मेरे सामने कुछ भी करे, मुझे चुन्नी का फर्क नहीं पड़ता है। ང་ར་ང་ར་ཟ་ཡ་དེ་ང་ར་ཟ་གི་རེད། ང་ར་བཏུང་ཡ་ང་ར་བཏུང་གི་རེད། ཡིན་ནའི་ངའི་སྤུན་ཀྱག་དེ་ཚོ་མ་ཤེས་ལོ། པེ་ཤ་གཡས་ཀ་ལ་ནམ་ཡིན་ནའི་ལིང་མ་བཏང་ང་། བསམ་བློ་བཏང་ང་ཁྱོད་ཚོ་ལོ། ཁྱོད་ཚོ་ཞིག་གི་འདུག་ཨ། ད་ལྟ་ངའི་སྤུན་ཀྱག་དེ་ཚོ་ང་ལ་ཞིག་གི་འདུག་ཨ། མོ་ལ་སྐད་བཤད་ན་དངངས་སྐྲག་སྐྱེ་གོ་ཟེར་རེད། ད་ངའི་བསམ་ཚུལ་ལ་གོ་ད་ཡང་ངས་གོ་མ་སོང་ད། ཕལ་ཆེར་དངངས་སྐྲག་སྐྱེ་གོ་ཟེར་རེད། ཉེ་སྲིད་པོ་ལྷ་ནི་བི་ར་ངས་ཁྱོད་ཚོ་ལ་རེ་བ་རྒྱག་ག་ལིང་མ་རེད་ད། དེ་ཅན་ཚང་མ་ལ་ར་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ངུ་དེ་ཉག་མ། ཨ་ཡ་ཨ་ཉག་མ་ང་ཞིག་མིག་ཆུ་རེ་རེ་ན་ཚ་ཡན་དོན་རྒྱུ་ཤི་ད། འོ་དེ་ཁྱོད་ཚོ་ལ་ཡོད་གེར་ལོ་མིག་ལྟ་དེ་ཁྱོད་ཚོ་ལོ་ཁྱེད་འོ་མར་ཉག་མར་ནག་པོ་ཞིག་ངེས་ཤི་ད། ཨ་མ་མ་ད་ང་ཚོ་ནག་པོ་ཞིག་ངེས་ད། ད་ཤ་ཤི་ད་ཁྱེད་གོ་ཤི་མེད་ད་ཤི་མ་ལ་ནོ། ནེག་སི་བི་ཌིའོ་ནང་ལ་ཨ་ནི་ངུ་ཡེ་ཤི་མ་ད། ང་ཚོ་དེ་ངོ་ལོ་ཡག་པོ་སྐྱིད་པོ་བཏང་རྒྱུ་ཞག་པོ་ཞིག་ངོ་ལོ། ཨ་ནི་གཉིས་པ་ག་ལ་ལོ་གོ། ངའི་ཡོད་ང་ཚོ་ཡ་ལ་རྒྱུ་ཤི་ད་འོ་དེ་ཚོ་མ་མ་རེད། ངས་སྔོན་མ་ལ་ས་ཁྱི་སྤྲད་འོ་ལ་ས། ཁྱི་སྤྲད་དུས་ཚོད་རེ་རེ་འདུག་ལ། ངས་མགྱོགས་པོ་ལོག་ལོག་ལོག་བུ་གཅིག་དང་བུ་མོ་གཅིག་ལ། མགྱོགས་པོ་ལོག་ལོག་གི་འགྲོ་འོ་འདི་གི་བྱི་ལོ། Bye bye. ཚང་མ་ལ་love you. Bye bye.